ཚོ་ཀུན་གླེང་གི་གྲོས་གླེང་ལས་རིམ་དངོས་གཞི་འདི་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ང་ཚོའི་གྲོས་གླེང་ནང་ལ་ཁ་ཉིན་ཚེས་2་ཀྱི་ཉིན་མོ་འདི་ག་རླུང་འཕྲིན་ཁང་ནས་རྒྱང་སྲིང་ཞུས་པའི་བཀའ་བློན་ཁྲི་པའི་དངོས་གཞིའི་འོས་མི་གསུམ་བར་གྱི་རྩོད་གླེང་དེ་ག་འདྲ་བྱུང་ཡོད་མེད་ཐོག་ལ་དཔྱད་ཞིབ་དང་གྲོས་གླེང་ཞུ་བ་ཡིན། དེ་རིང་གི་ང་ཚོའི་ལས་རིམ་འདིའི་ནང་བཞུགས་སྒར་རྡ་རམ་ས་ལ་ནས་བོད་ཀྱི་དམངས་གཙོ་ཚོགས་པའི་ཚོགས་གཙོ་འཆི་མེད་གཡུང་དྲུང་ལགས་གདན་འདྲེན་ཞུས་ཡོད་པ་དང་། ད་ག་ནང་བཞིན་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནས་ཁྲིམས་རྩོད་པ་དང་དེ་བཞིན་བོད་ཀྱི་ཆབ་སྲིད་ལྟ་ཞིབ་ལ་རྩོམ་འབྲི་གནང་མཁན་བསྟན་འཛིན་དབང་རྒྱལ་ལགས་གདན་འདྲེན་ཞུས་པ་དང་། དེ་ནས་ང་ཚོ་རྒྱང་སྲིང་ཁང་གི་ནང་ལོགས་ལ་བསྟན་འཛིན་ཐོས་བསམ་ལགས་གདན་འདྲེན་ཞུས་པ་དང་། བསྟན་འཛིན་ཐོས་བསམ་ལགས་ནི་རྒྱུན་དུ་བོད་ཀྱི་ཆོས་དང་རིག་གཞུང་དེ་བཞིན་ཆབ་སྲིད་ཐད་དོ་སྣང་དང་ཉམས་ཞིབ་གནང་མཁན་ཞིག་ཡིན་པ་རེད། ད་ལྟ་ང་ཚོའི་གྲོས་གླེང་དངོས་སུ་འགོ་འཛུགས་ཞུ་དང་རྣམ་པ་གསུམ་ཆར་ལ་ཡ་དེ་རིང་འདིར་ཕེབས་ཡག་ལ་ཡ་ཞལ་བཞེས་གནང་བར་ཐུགས་རྗེ་གནང་ཞུ་གི་ཡིན། དེ་རིང་ང་ཚོའི་དྲི་བ་དང་པོ་དེ་ལ་བཞུགས་སྒར་རྡ་རམ་ས་ལ་ལ་ཡ་འཆི་མེད་གཡུང་དྲུང་ལགས་ལ་ཡ་ཞུ་ཡ་ཡིན། འཆི་མེད་གཡུང་དྲུང་ལགས། ད་ད་ལྟ་ང་ཚོ་ཚེས་པ་1་ཉིན་དཀར་ལ་ཡ་དངོས་སུ་གོ་སྒྲིག་ཞུས་པའི་བཀའ་བློན་ཁྲི་པའི་འོས་མི་གསུམ་བར་གྱི་རྩོད་གླེང་ཆེན་མོ་འདི་རྡ་རམ་ས་ལ་དུ་བར་དུས་ཚོད་བྱས་པ་ཡིན་ན་ཚེས་2་ཉིན་དཀར་གྱི་ང་ཚོའི་གཟའ་ལྷག་པའི་ཀུན་གླེང་གི་ལས་རིམ་འདིའི་ནང་ཆུ་ཚོད་2་རྒྱུན་མཐུད་ནས་རྒྱང་སྲིང་ཞུས་པ་རེད། བྱས་ཙང་ང་ཚོས་གོ་ཡ་བྱས་ནས་བཞུགས་སྒར་དུ་བར་ལ་ཡ་དོ་སྣང་ཤུགས་ཆེན་པོ་གནང་བྱས་མི་ཚང་མས་གཟིགས་ཡོད་པ་འདྲ། ཨ་ནི་ད་ག་ནང་བཞིན་འཆི་མེད་གཡུང་དྲུང་ལགས་ཁྱེད་རང་ཡིན་ནའི་ལས་ཁྱུག་ཀློག་བྱས་བྱས་གཟིགས་ཡ་བྱུང་མེད་པ་ཡིན་ནའི་ཞེ་པོ་ཆ་ཚང་གཟིགས་ཐུབ་པ་དེ་འདྲ་བྱུང་ཡོད་ས་རེད། བྱས་ཙང་དང་པོ་དེ་ལ་ཡང་ངས་རྣམ་པ་གསུམ་ལ་དྲི་བ་གཅིག་པའི་ཐོག་ནས་ང་ཚོའི་དེ་ཉིན་དཀར་གྱི་རྩོད་གླེང་ཆེན་པོ་འདི་ག་འདྲས་བྱུང་སོང་ཟེར་དྲི་བ་ཞུ་ཡ་ཡིན། དང་པོ་འཆི་མེད་ལགས་གསུང་རོགས་གནང་། དང་པོ་དེ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་ལན་ཨ་ནི་ཨ་རིའི་རླུང་འཕྲིན་ཁང་ནས་གོ་སྒྲིག་ཞུས་པའི་གི་ཨ་ནི་བཀའ་ཁྲིའི་གི་བགྲོ་གླེང་ཆེན་མོ་འདིའི་ཐོག་ནས་ཨ་ནི་མི་མང་ལ་ཡ་ཕན་ཐོགས་ཆེན་པོ་ཞེ་དྲག་བྱུང་ཡོད་པ་འདི་དངོས་ཡོད་གནས་ཚུལ་ཅིག་ཆགས་བསྡད་ཤག་འདི་ཙམ་མ་ཟད་ཨ་ནི་བགྲོ་གླེང་གི་དངོས་གཞི་ཉིན་མོ་དེ་ལ་ཡ་ཧ་ལམ་རྡ་རམ་ས་ལ་ནང་ལོགས་ལ་ཡ་ད་བརྒྱ་ཆ་མ་སོང་བརྒྱ་ཆ་80་དང་90་བར་མི་ཚང་མས་ཀྱི་དོ་སྣང་བྱས་ནས་བལྟས་ཤག་སུ་ལ་ཡ་སྐད་ཆ་དྲིས་པ་ཡིན་ནའི་ཚང་མས་ཀྱི་དེ་བལྟས་པ་ཡིན་ཟེར་བྱས་ཞེ་དྲག་ཡག་པོ་བྱུང་སོང་ཟེར་བྱས་དེ་འདྲས་གསུང་གི་འདུག་དེ་ཡིན་དུས་གལ་ཆེ་ཤོས་ཅིག་ག་རེ་ཤག་ལབ་པ་ཡིན་ན་ད་ཨ་རིའི་རླུང་འཕྲིན་ཁང་ནས་གོ་སྒྲིག་ཞུས་པའི་གི་བགྲོ་གླེང་འདི་ལོ་རྒྱུས་ཀྱི་ཐོག་ནས་ད་དངོས་གནས་དྲང་གནས་རྒྱ་ནག་ལ་ངོམ་དགོས་ཡ་དང་ངོམ་ཐུབ་ཡ་དང་ཨ་ནི་ཅིག་བོད་ནང་ཡོད་མཁན་བོད་མི་དང་བཙན་བྱོལ་ཡོད་བོད་མི་དེ་གས་ཀྱི་སེམས་ཤུགས་འཕར་ཡ་དང་དེ་འདྲས་ཀྱི་ལས་གཞི་ཅིག་ཆགས་སོང་ཟེར་བྱས་སེམས་ལ་དགའ་ཚོར་ཆེན་པོ་ཞེ་པོ་ཅིག་སྐྱེས་སོང་ཟེར་བྱས་འདི་ཞུ་ཡ་ཡིན་ལགས། ལགས་སོ། ཐུགས་རྗེ་གནང་། ནིའུ་ཡོག་ནས་བསྟན་འཛིན་དབང་རྒྱལ་ལགས། ད་བསྟན་འཛིན་དབང་རྒྱལ་ལགས་ཡིན་ན་དངོས་སུ་ང་ཚོའི་གྲོས་གླེང་གི་རྩོད་གླེང་ལས་རིམ་འདིའི་ནང་ལ་ཡ་ཕེབས་མཁན་སྐུ་མགྲོན་མང་པོ་ཅིག་བྱུང་པའི་ནང་ལོགས་ནས་གཅིག་རེད། འདི་གཉིས་ཀ་ཁྱེད་རང་ཐུགས་སྣང་ཆེན་པོས་གཟིགས་སོང་། བྱས་ཙང་ཁྱེད་རང་ངོས་ནས་ག་འདྲས་བྱུང་སོང་དགོངས་གནང་སོང་། ད་ཅི་འཆི་མེད་གཡུང་དྲུང་ལགས་གསུངས་པ་ནང་བཞིན་ད་ལྟ་འདི་རྩོད་གླེང་འདི་དཔེ་མ་སྲིད་ཀྱི་གྲ་སྒྲིག་ཡག་པོ་གནང་ཤག་ཨ་ནི་འདི་མགོ་ནས་གཞུག་བར་དུ་ཕ་གིའི་རང་ལ་ཕར་བཅར་བྱས་ཕར་ཆ་ཚང་ལྟ་ཡ་བྱུང་སོང་། དཔེ་མ་སྲིད་ཀྱི་གྲ་སྒྲིག་ཡག་པོ་གནང་ཤག་ཨ་ནི་ཅིག་ག་ལེ་རབ་དང་རིམ་པའི་ཐོག་ནས་ད་ལྟ་འདི་ཅིག་ཞིབ་ཕྲ་བཀའ་མོལ་ཡོང་གི་རེད། དེ་ཡིན་ནའི་ཁྱོན་བསྡོམས་དཔེ་མ་སྲིད་ཀྱི་གྲ་སྒྲིག་ཡག་པོ་གནང་ཤག་ཞུ་ཡིན། ལགས་སོ། ཐུགས་རྗེ་གནང་། ད་ག་ནང་བཞིན་ང་ཚོ་རླུང་འཕྲིན་ཁང་ནང་ལོགས་ཡོད་པའི་བསྟན་འཛིན་ཐོས་བསམ་ལགས་ཡིན་ནའི་འདི་ཉིན་གང་ལ་ཡང་དངོས་སུ་ཕེབས་ཡོད་རེད་བ། བྱས་ཙང་ཁྱེད་རང་གི་དགོངས་ཚུལ་ག་བྱུང་ན། ལགས་སོ། ད་ང་ཚོ་རྩ་བའི་བོད་ནས་སྐྱེས་བྱས་དང་ཨ་ནི་བོད་ནས་ལོ་ཡང་ཕྱིས་སུ་བོད་ཀྱི་སྐྱབས་བཅོལ་ལ་ཕྱིན་ནས་ད་ལྟ་འདི་ཨ་རི་ལུང་པ་སླེབས་པའི་མི་ཞིག་ཡིན་པའི་ཆ་ནས་འདི་སླེབས་པ་དང་ཨ་ནི་ཅིག་ག་རེ་ཟེར་དགོས་རེད། གོ་རིམ་འདི་ནང་ལ་བསམ་པ་དང་པོ་ཞེ་པོ་སྐྱོ་སོང་། ཞོགས་ཀས་ད་བསམ་པ་དགའ་དགའ་སོང་། ཨ་ནི་ཅིག་ག་རེ་ཟེར་དགོས་རེད། ང་ཚོ་བོད་རྒྱལ་ཁབ་འདི་གི་ཅིག་མི་ཚེ་གི་ག་རེ་ཟེར་ལོ་རྒྱུས་ཀྱི་ཐོག་ནས་ཨ་ནི་ཅིག་ཤོག་གུ་མ་སོང་ན་སྒྲུང་དུ་མ་སོང་ཤོག་ལྷེ་དང་པོ་གསར་པ་ཞིག་འགོ་བཙུགས་ཡག་གི་དེ། ང་ཚོ་ད་བར་དུ་ཨ་ནི་ཆོས་སྲིད་ཟུང་འབྲེལ་བཟོ་འདྲ་བོ་དང་ཅིག་ཆོས་གཙོ་བོ་བཟོ་ཡི་གི་བཟོ་འདྲ་བོ་ཞིག་གང་ལྟར་རྒྱལ་ཁབ་དེ་ཅིག་ཆབ་སྲིད་ངོས་ནས་ཨ་ནི་གསལ་བོ་མེད་པ་ཞིག་དང་ཨ་ནི་ཅིག་གི་དབུ་ཁྲིད་དེ་ཡ་ཅིག་ག་རེ་ཟེར་དགོས་རེད། ཆབ་སྲིད་ཀྱི་མང་གཙོ་གི་ལམ་ལུགས་ནས་མང་མོས་ཀྱི་འོས་བསྡུ་གི་ཐོག་ནས་བདམས་བཞག་པའི་བྱུང་མྱོང་ཡོད་མ་རེད། ལོ་རྒྱུས་ཐོག་ལ། ད་དུང་སུ་མི་མང་གི་ཆབ་སྲིད་འགན་རྒྱལ་བ་རིན་པོ་ཆེས་གསུངས་པ་ནང་བཞིན་མི་མང་གི་འགན་འཁྱེར་ཡ་འགོ་ཅིག་བཙུགས་སོང་ཟེར་དཔེ་ཡག་པོ་བྱུང་སོང་བསམ་སོང་། ལགས་སོ། ད་ནང་བཞིན་ང་ཚོའི་འདི་ཉིན་གང་ལ་ཡ་ད་དྲི་བ་ཁྱོན་བསྡོམས་པས་ད་དེ་ག་རླུང་འཕྲིན་ཁང་ནང་ལོགས་ནས་གོ་སྒྲིག་གྲ་སྒྲིག་ཞུས་པའི་དྲི་བ་དང་ད་ནང་བཞིན་གསན་མཁན་རྣམ་པ་ཚོ་ལ་སྔོན་ནས་རེ་བ་ཞུས་བྱས་དྲི་བ་གནང་རོགས་གནང་ཞུས་བྱས་དྲི་བ་ཁ་ཤས་ཅིག་བྱས་བྱས་ཁྱོན་བསྡོམས་པས་ད་དྲི་བ་18་ཅིག་ཕུལ་ཡོད་རེད། བཀའ་ཁྲིའི་དངོས་གཞིའི་འོས་མི་གསུམ་ཀ་ནས་དྲི་བ་དེ་ཚོ་ལ་ཡང་ལན་འདེབས་གནང་ཡོད་རེད། བྱས་ཙང་ཡང་ང་ཡང་དྲི་བ་གཉིས་པ་དེ་ལ་ཡང་རྣམ་པ་ཚོ་གསུམ་ཆར་ལ་ཡང་ང་ཚོས་འདི་ནས་ཕུལ་བའི་ད་དྲི་བ་དེ་ཚོ་ཚང་མ་ཨ་ནི་ང་ཚོའི་འོས་མི་ད་རྣམ་པ་ཚོ་མང་ཚོགས་རྣམ་པ་ཚོ་ལ་ཡང་ད་སེམས་པའི་ནང་ལ་ཡང་ནམ་རྒྱུན་ནས་དོ་སྣང་གནང་བཞིན་པའི་གནད་དོན་དེ་ཚོ་ཚང་མའི་ཐོག་ལ་ཡང་དུ་ཁྱབ་ཐུབ་པ་ར་ཅིག་བྱུང་ཡོད་མེད་བཀའ་འདྲི་ཞུ་ཡ་ཡིན། དང་པོ་དེ་བཞུགས་སྒར་རྡ་རམ་ས་ལ་ལ་འཆི་མེད་ལགས་གསུང་རོགས་གནང་། འཆི་མེད་ལགས་ད་དྲི་བ་དེ་ཚོ་གང་ག་ག་འདྲས་བྱུང་སོང་། ཁྱོན་བསྡོམས་པས་ད་མི་མང་གི་དོ་སྣང་ཚང་མ་ཁྱབ་ཐུབ་པ་བྱུང་ཨ་ཡོད། རྩ་བའི་དྲི་བ་འདི་ནང་ལ་ཡ་ད་ཅིག་དྲི་བ་ག་ལ་གང་འཚམ་ཅིག་ད་འཐུས་ཚར་བ་འཐུས་པ་འདྲ་བོ་བྱུང་སོང་བསམ་གྱི་འདུག་གང་ཡིན་ཟེར་ན་ད་འདི་ནང་ལ་གཙོ་བོ་གལ་ཆེ་ཤོས་ཅིག་ད་ཆབ་སྲིད་རེད། དཔལ་འབྱོར་རེད། རིག་གཞུང་རེད། ཤེས་ཡོན་རེད། གཞིས་ཆགས་སྲ་བརྟན་རེད། སྐྱབས་མགོན་རིན་པོ་ཆེ་གི་སྐོར་ལ་ཡ་ད་ལྟ་ཡང་སྲིད་སྐོར་རེད། ད་གང་ལྟར་གནད་དོན་མང་ཆེ་བ་ཅིག་ད་ཆུང་ཙག་རིགས་མ་གཏོགས་གལ་ཆེ་བ་ཆ་མང་ཆེ་ཧ་ལམ་འདི་ནང་ལ་ཡ་རྣམ་པ་ཚོས་དྲི་བ་བཏང་བ་འདི་ནང་དངོས་གནས་དྲང་གནས་ཀྱི་གྲ་སྒྲིག་ཡག་པོ་ཞེ་པོ་ཅིག་བྱས་བྱས་དྲི་བ་བཏང་སྟངས་འདི་ཚོ་ཅིག་ད་དངོས་གནས་དྲང་གནས་ཅིག་གནད་འགག་ཅན་གྱི་དྲི་བ་ཡིན་པ་དང་། དེ་ལ་ཡ་ལན་འདེབས་གནང་མཁན་གྱི་ལན་འདེབས་ཡག་པོ་བྱུང་བ་དང་། དེ་ཚོ་དངོས་གནས་དྲང་གནས་ག་ལ་གང་འཚམ་ཅིག་འདི་ནང་ལ་ཨ་ནི་ཚུད་དེ་ཚར་སོང་། ག་ལ་གང་འཚམ་ཅིག་འདི་ནང་ལ་ཚུད་ཚར་སོང་བྱས་བྱས་དེ་འདྲས་བསམ་བསྡད་ཀྱི་ཡོད། ད་དེ་མ་ཡིན་པའི་ཆུང་ཙག་རིགས་མང་པོ་ཞེ་པོ་ཅིག་ནི་ད་དྲི་བ་བསྐུལ་ཐུབ་ཡག་གི་དུས་ཚོད་དང་འདི་འདྲའི་ཐོག་འདང་ཡག་གི་ཡོད་མ་རེད། ཡིན་པས་ནི་གནད་དོན་གལ་ཆེ་བ་ག་ལ་གང་འཚམ་ཅིག་ལ་ཡ་ཨ་ནི་ལག་པ་འཆང་གི་འཆང་གི་འཆང་གི་བྱས་བྱས་མཐིལ་ཕྱིན་པ་འདྲ་བོ་བྱུང་སོང་བྱས་བྱས་ངས་འདི་བསམ་སོང་དེ་འདི་ཞུ་ཡ་ཡིན། ལགས་སོ། ཨ་ནི་བསྟན་འཛིན་དབང་རྒྱལ་ལགས། བསྟན་འཛིན་དབང་རྒྱལ་ལགས་ངོས་ནས་ད་ང་ཚོའི་དྲི་བ་འདི་གའི་གི་ཐོག་ལ་ཡ་དགོངས་ཚུལ་ག་རེ་བྱུང་སོང་། སྤྱི་སྙོམས་ཐོག་ཞུས་པ་ཡིན་ན་དྲི་བ་དེ་ཚོ་ཅིག་གནད་དོན་མང་པོ་ཞིག་སྒང་ལ་ཅིག་ཁྱབ་ཆེན་པོ་འགྲོ་ཡག་པོ་ཞེ་པོ་གནང་སོང་ཞུ་ཡ་ཡིན། ཡང་ཁ་ཐུག་ཞུས་པ་ཡིན་ན་དྲི་བ་འགའ་ཤས་ཅིག་ཡང་ད་སྔོན་ནས་འོས་མི་ཚོ་ལ་བཀོད་གནང་གྲུབ་པ་བྱས། ཁོ་རང་ཚོ་གི་ཡང་ཅིག་ལན་ཚོ་སྔོན་མ་ཡང་ཅིག་གྲ་སྒྲིག་ཡོད་པའི་བཟོ་འདྲ་ཅིག་ད་ཅིག་དེ་འདྲ་འདྲ་ཅིག་དྲི་བ་འགའ་ཤས་ཤིག་ལ་འདུག་ཚོར་སྣང་བྱུང་སོང་ཞུ་ཡ་ཡིན། དེ་ཡིན་ནའི་ཁོ་རང་ཚོ་གསུམ་ཀའི་ཨ་ནི་དྲི་བ་ཚང་མ་ལོ་ལ་ཨ་ནི་ལན་དེ་ཚོ་ཅིག་གྲ་སྒྲིག་ཡག་པོ་ཐོག་ནས་ཨ་ནི་ལན་ཆ་ཚང་བ་ཡག་པོ་བསྐྱོན་སོང་སོང་དེ་ཞུ་ཡ་ཡིན། ལགས་སོ། བསྟན་འཛིན་ཐོས་བསམ་ལགས། ད་ཁ་སང་ད་དྲི་བ་འདི་གའི་དཀྱིལ་ནས་ད་མང་པོ་ཅིག་ད་ཅིག་བྱས་ན་ཆད་པ་འདྲ་ཡོང་སྲིད་རེད། ཁྱེད་རང་ངོས་ནས་ད་དྲི་བ་འདི་གའི་ཐོག་ལ་དགོངས་ཚུལ་ག་རེ་བྱུང་སོང་། དྲི་བ་བྱུང་ནས་ངས་བསམ་བློ་བཏང་ན་ད་ང་ཚོ་དེང་སང་གི་འདི་ཅིག་བཙན་བྱོལ་བོད་གཞུང་གི་ངོས་ཐད་ནས་ག་རེ་བྱེད་དགོས་ཡོད་མེད་དེ་ཅིག་དེ་ཕལ་ཆེར་གང་ག་ལ་ཅིག་ཚང་པར་ཅིག་བྱུང་བ་རེད་བསམ་གྱི་འདུག་ཡིན་ན་ཅིག་གཏིང་ཟབ་པོ་དང་གནད་འགག་ཅིག་ན་ཚ་དུ་མ་སོང་ག་བ་ཡོད་མེད་དེ་ངོས་འཛིན་གྱི་ཐོག་ནས་ཡང་དེ་གི་ཅིག་གཏིང་ཟབ་པོ་ཅིག་ཁ་ཤས་བྱུང་ཡོད་ན་མེད་ན་བསམ་བསམ་དྲན་གྱི་འདུག་དཔེ་ཆ་བཞག་ན་ཨ་ནི་ད་བར་དུ་ང་ཚོས་ཅིག་བོད་རྒྱ་གཉིས་ཀྱི་ཨ་ནི་གྲོས་མོལ་དེ་མ་བྱུང་བ་དེ་ཨ་ནི་འགག་རྩ་ག་བ་ཡོད་ཟེར་དུས་ཙམ་པ་ཨ་ནི་ཅིག་འགག་རྩ་དེ་སྤྱི་ཡོངས་ཀྱི་སྐད་ཆ་ཞིག་རེད་བ། ད་ཚང་མས་ཤེས་ཀྱི་ཡོད་རེད། ཨ་ནི་ཡིན་ན་ཡང་འགག་རྩ་དེ་སོ་སོ་སྤྱི་ཚོགས་ལ་ཡང་ཁ་ལོག་བྱས་ཨ་ནི་ང་ཚོའི་ངོས་ནས་མ་འགྲིག་པ་ག་རེ་འདུག་ཟེར་ཡ་གི་དེ་གསལ་བོ་རེ་བྱུང་མ་སོང་། དེའི་སྒང་ལ་ཟམ་གདོང་རིན་པོ་ཆེ་གིས་ཨ་ནི་བཀའ་བློན་ཁྲི་པ་རེད་ཟེར་ན་མི་འདུག་ད་ག་ཚོད་ང་ཚོ་གི་མ་གཞི་ད་ལྟ་ནི་གོ་སྐབས་ནས་ཟིན་བྱས་ང་ཚོ་བཀའ་བློན་ཁྲི་པ་བཀའ་བློན་ཁྲི་པ་ཟེར་དེ་ངས་མཐའ་གཅིག་ཏུ་ངོ་རྒོལ་ཡོད། ང་ཚོ་དམངས་གཙོའི་ལམ་ལུགས་ཀྱི་ཐོག་ནས་ཆོས་ཀྱི་ཨ་ནི་ཅིག་ག་ཚོད་མ་ཡིན་པ་མ་འདྲེས་པ་ནི་གསལ་སྟོན་གྱི་ཐོག་ནས་དེང་དུས་ཀྱི་དམངས་གཙོ་ལམ་ལུགས་ཀྱི་མཐུན་པ་ཡིན་ན་ང་ཚོ་བཀའ་བློན་ཁྲི་པ་ཟེར་ན་འགྲིག་གི་ཡོད་མ་རེད། ང་ཚོ་སྲིད་བློན་རེད། དེ་དབྱིན་ཇི་ནང་ལ་Prime Minister ཟེར་གི་རེད། རྒྱ་མིའི་ནང་首相ཟེར་གི་རེད། བྱས་ཙང་དེ་སོང་ཙང་ནི་ཅིག་ཨ་ནི་ཟམ་གདོང་རིན་པོ་ཆེ་གང་ལྟར་བོད་ཀྱི་སྲིད་བློན་གྱི་ཐུགས་འགན་དེ་བཞེས་བྱས་ད་བར་དུ་ཅིག་ལོ་10་གི་ནང་ལ་ཨ་ནི་འཐུས་ཤོར་ག་རེ་བྱུང་ཡོད་མེད་དེ་སྐོར་ལ་ནི་དྲི་བ་ཚ་བོ་འདྲ་ཞིག་བཏང་ནས་ནི་ཁོང་ཚོ་ལན་བརྒྱབ་པ་ཡིན་ན་མ་འོངས་པ་དེ་ཡོ་བསྲང་བྱེད་ཡག་གི་ཁྱད་པར་ཡོད་རེད། དེ་ཡིན་ན་དེ་སྐོར་ལ་དམིགས་བསལ་གྱི་དྲི་བ་གནང་མ་སོང་བསམ་གི། ཨ་ལས། ཨ་ནི་ད་ལྟ་བསྟན་འཛིན་ཐོས་བསམ་ལགས་ལ་བྱུང་བ་ནང་བཞིན་ད་ཁ་ཤས་ད་གཏིང་ཟབ་པོ་བྱུང་མ་སོང་བསམ་ཡ་དགོངས་ཚུལ་དེ་འདྲའི་ཡང་རྣམ་པ་གཉིས་ལས་བྱུང་ཡོད་ཀྱི་རེད། དང་པོ་དེ་འཆི་མེད་ལགས། འཆི་མེད་ལགས་ཀྱིས་ད་ལྟ་ད་དྲི་བ་དེ་ཡག་པོ་ཞེ་དྲག་བྱུང་སོང་གསུངས་སོང་། ཡིན་ནའི་ད་ག་དུས་ནས་ཆ་ཚང་ད་རྦད་དེ་རྩེ་གྲ་སྤུས་དག་ཅིག་ཡོང་ས་དེ་ག་དུས་ནས་ཁག་པོ་ཅིག་ཡིན་ཙང་ཁྱེད་རང་ངོས་ནས་ཡང་ཆད་པ་དེ་འདྲའི་ད་གཏིང་ཟབ་པོ་བྱུང་མེད་པ་དགོངས་ཚུལ་གཞན་དག་ག་རེ་བྱུང་གནང་སོང་། རྩ་བའི་དྲི་བ་ད་གནད་དོན་ཆེ་བ་མང་པོ་ཅིག་ལ་ཡ་ད་འདུག་སེ་དྲི་བ་དྲིས་ཡོང་དུས་ག་ནས་དྲི་བ་འདི་ལ་ལན་འདི་ད་དུས་ཚོད་ཐུང་ཐུང་ཞིག་ནང་རྒྱབ་དགོས་དུས་ག་ནས་དྲི་བ་རྡོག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 ་འདྲ་ཅིག་ཨ་ནི་རྒྱབ་ཡོང་གི་ཡོད་རེད། འདི་ཡིན་དུས་འདི་ནང་ལ་ཡ་ཞིབ་ཕྲའི་གི་ད་གཏིང་ཟབ་པོ་ཞེ་པོ་ཅིག་འགྲོ་ཡ་ལ་དུས་ཚོད་ཀྱིས་འདང་གི་མེད་དུས་ག་ནས་ཕལ་ཆེར་འདི་འདྲས་མེད་འགྲོ་བསམ་པ་དེ་འདྲ་བྱུང་གི་འདུག་མ་གཏོགས་རྩ་བའི་གཏིང་ཟབ་པོ་འགྲོ་བ་ཡིན་ན་དུས་ཚོད་ཀྱིས་འདང་གི་ཡོད་ན་འགྲོ་ཐུབ་པ་ཡིན་ན་ག་ལ་ག་ཚོད་ཀྱི་གཏིང་ཟབ་པོ་ཕྱིན་འགྲོ་ཐུབ་པ་ཡིན་ན་དེ་ཙམ་གྱིས་མི་མང་ལ་ཡ། ཨ་ནི་ཕན་ཐོགས་དང་ཨ་ནི་འདི་ཕྱི་གསལ་ནང་གསལ་ཆགས་ཡ་དང་གསལ་ཁ་ཡོང་ཡ་དང་གསང་པོ་ཆགས་ཡ་ལ་ཁྱད་པར་ཏན་ཏན་འགྲོ་གི་རེད་ཟེར་བྱས་འདི་བསམ་བསྡད་ཀྱི་ཡོད། ཡིན་པ་ཡིན་ནའི་ད་ང་ཚོ་སོ་སོའི་ངོས་ནས་བསམ་བློ་བཏང་པ་ཡིན་ན་ད་ཅིག་དུས་ཚོད་ཀྱིས་མ་འདང་པ་རེད་ཟེར་བྱས་བསམ་བསྡད་ཀྱི་ཡོད་མ་གཏོགས་ཨ་ནི་ཡང་འདི་ལ་ཡ་གཏིང་ཟབ་པོ་ཞེ་པོ་ཅིག་ལན་རྒྱབ་ཡ་མེད་པ་དང་ཨ་ནི་ཅིག་ཞུ་ཡ་མེད་པ་དེ་འདྲའི་རྩ་བ་ཉིད་ནས་ཡིན་གྱི་མ་རེད་ཟེར་བྱས་དེ་འདྲའི་ཟེར་བྱས་བསམ་བསྡད་སོང་། ད་འདི་ནང་ནས་རྩ་བའི་ད་དྲི་བ་གལ་ཆེ་ཡ་མང་ཆེ་ད་ཆབ་སྲིད་རེད། དཔལ་འབྱོར་དང་རིག་གཞུང་དང་ཤེས་ཡོན་དང་ག་ལ་ག་བ་ག་ས་ལ་ཡ་དྲི་བ་དེ་ཅིག་བཏང་ཡོང་དུས་ག་ནས་དྲི་བའི་ནང་ནས་ད་ཡང་དྲི་བའི་ནང་ནས་དྲི་བ་དེ་འདྲ་ཡང་སླེབས་ཡ་དེ་འདྲའི་གནས་ཚུལ་དེ་འདྲ་ཡོང་གི་ཡོད་རེད། ད་ཡིན་ནའི་དུས་ཚོད་ཀྱི་ཐོག་ནས་དེ་ཡོང་ཐུབ་ཀྱི་ཡོད་མ་རེད། ད་འདི་ནང་ནས་གལ་ཆེ་ཤོས་ཅིག་ག་རེ་རེད་ཟེར་ན་ད་གཞིས་ཆགས་སྲ་བརྟན་རེད། འདི་ནང་ནས་ད་གལ་ཆེ་ཤོས་ཅིག་ད་རྩ་བའི་མི་གཞིས་བྱེས་བོད་ནང་ལ་ཡོད་མཁན་བོད་མི་དང་བཙན་བྱོལ་ནང་བོད་མི་ཡོད་མཁན་བོད་མི་ཡོད་དོ་ཅོག་ཚང་མ་གཅིག་སྒྲིལ་ཡོང་ཡ་གི་ནུས་པ་ཐོག་ལ་ཡ་བཀའ་མོལ་ཤུགས་ཆེན་པོ་ཞིག་བཏང་བསྡད་ཀྱི་ཡོད་རེད། དེ་ནས་གཅིག་སྒྲིལ་འདི་ད་འདིའི་ཐོག་ལ་ཡ་གཏིང་ཟབ་པོ་ཞེ་པོ་ཅིག་འགྲེལ་བཤད་རྒྱག་པ་ནི་རྒྱབ་ཡ་ཡོད་རེད། དེ་ཡིན་པ་ཡིན་ནའི་ཨ་ནི་འགྲེལ་བཤད་གཏིང་ཟབ་པོ་རྒྱག་ཡ་གི་ཕལ་ཆེར་དུས་ཚོད་མ་བྱུང་པ་ཡིན་འགྲོ་ཟེར་བྱས་བསམ་སྟེ་སོ་སོའི་ངོས་ནས་ད་འདི་ཞེ་དྲག་ཅིག་གཅིག་སྒྲིལ་ག་འདྲས་ཅིག་ཟེར་གྱི་ཡོད་ན་ཡང་ན་འདི་གཅིག་སྒྲིལ་འདི་ག་འདྲས་ཅིག་ལ་གཞི་བཞག་དགོས་ན་བསམ་སྟེ་དེ་འདྲའི་དོགས་གཞི་སྐྱེ་ཡ་དེ་འདྲ་ཏོག་ཙམ་བྱུང་སོང་ཞུ་ཡ་ཡིན། ལགས་སོ། ཨ་ནི་བསྟན་འཛིན་དབང་རྒྱལ་ལགས། ད་ད་ལྟ་གོང་ལ་ཡང་འཆི་མེད་ལགས་ཀྱིས་གསུངས་ནང་བཞིན་དུས་ཚོད་ཀྱི་རྐྱེན་པས་མིན་འགྲོ་གནས་ཚུལ་ཁག་ཅིག་ཐོག་ལ་གཏིང་ཟབ་པོ་ཅིག་ཕེབས་ཐུབ་མ་སོང་གསུངས་སོང་། ཡིན་ནའི་ལས་ད་ཕྱི་རྒྱལ་ནང་དུ་བ་ཡིན་ན་འདྲ་ཡང་བཀའ་བློན་ཁྲི་པའི་གི་དངོས་གཞིའི་འོས་མི་གསུམ་ནང་ནས་ཁ་ཤས་ཀྱི་དུས་ཚོད་ཐུང་ཐུང་ད་ག་ནང་ལ་དོན་དག་ཆ་ཚང་གསུང་ཐུབ་པ་དེ་འདྲས་ཡང་བྱུང་སོང་། ཁྱེད་རང་ངོས་ནས་དུས་ཚོད་ཀྱི་རྐྱེན་པས་རེད་དགོངས་གནང་གི་འདུག་པས། འདིའི་ཐོག་ལ་དགོངས་ཚུལ་ཡང་འཆི་མེད་ལགས་དང་མི་འདྲ་དེ་འདྲ་ཡོད་ནམ་པས། གཅིག་ད་ད་ལྟ་འདི་དུས་ཚོད་ཀྱི་རྐྱེན་པས་མ་རེད་ད་ཞུ་ཐུབ་ཡ་ཡོད་མ་རེད་དེ། ཡིན་ནའི་སྔོན་ནས་ཅིག་ལན་དེ་ཚོ་སྐྱོན་ཡ་དེ་ཚོ་ཅིག་གྲ་སྒྲིག་འདྲ་ཞིག་ཁོ་གནང་ཡོད་ན་ཁོ་སྐར་མ་2་ཡིན་པ་ཡིན་ནའི་འདི་གི་དུས་ཡུན་ནང་ལོགས་ལན་ཆ་ཚང་ཐེབས་ཡ་ཡིན་འདྲ་ཅིག་ཏན་ཏན་ཐབས་ཤེས་ཡོད་རེད་ཞུ་ཡ་ཡིན། ཡིན་ནའི་ཡང་ཅིག་རྩོད་གླེང་དེའི་སྐབས་ལ་ང་རང་ཚོར་སྣང་དང་ཡང་ངས་མི་གཞན་པ་མཉམ་པོ་འདུག་སྐད་ཆ་བཤད་དུས་ཅིག་དགག་བཞག་གནང་ཡ་གི་གོ་སྐབས་གནང་བ་འདི་ཡང་བེད་སྤྱོད་ཅིག་ཆ་ཚང་གནང་ཡོད་ན་མེད་ན་ཟེར་ཡ་གི་ཅིག་ང་ཚོ་ཅིག་ཚོར་སྣང་འདྲ་བྱུང་སོང་། ཨ་ནི་གཞན་པ་ཅིག་ད་ལྟ་དཔེར་ན་ཆ་བཞག་ན་རྩོད་གླེང་འདི་འགོ་མ་བཙུགས་སྔོན་ནས་ཨ་ནི་ཅིག་འོས་མི་གསུམ་གྱི་ངོས་ནས་བཀའ་མོལ་གནང་ཡ་འདི་དང་ཨ་ནི་འདི་ཨ་ནི་རྩོད་གླེང་གྲུབ་པའི་རྗེས་ལ་ཡང་ཁོ་རང་ཚོ་ལ་བཀའ་མོལ་གནང་ཡ་གོ་སྐབས་སྐར་མ་2་2་གནང་བ་འདིའི་ནང་ལོགས་ལ་ཨ་ནི་ཁོ་རང་ཚོ་ད་ལྟ་འོས་མི་ལ་ཨ་ནི་ཅིག་བློ་འཚབ་ཡོད་པ་དང་ཅིག་འདི་ངེད་ཀྱི་བསམ་ལ་དེ་ཚོ་དེ་དུས་ཅིག་གསལ་བོ་འདྲ་ཅིག་ཆགས་སོང་ར། ཨ་ནི་དེ་དུས་ཨ་ནི་འདི་ལ་འབྲེལ་བའི་གི་ཨ་ནི་དྲི་བ་ཡིན་འདྲ་ཞེ་དྲག་ཅིག་བྱུང་ཨ་ཡོད་ན་བསམ་བསམ་འདྲ་ཅིག་བྱུང་སོང་ན། ལགས་སོ། ཨ་ནི་བསྟན་འཛིན་ཐོས་བསམ་ལགས་ད་ནམ་རྒྱུན་ནས་ད་ད་ལྟ་ཁོ་རང་གོང་ལ་ངོ་སྤྲོད་གནང་སོང་། བོད་ནས་ཕེབས་མཁན་ཅིག་རེད། དེ་མ་ཚད་པའི་ད་རྒྱུན་དུ་ནས་བོད་ནང་ལོགས་ཀྱི་གནས་ཚུལ་ལ་ཡང་དོ་སྣང་ཤུགས་ཆེན་པོ་ཅིག་དང་ཞིབ་འཇུག་ཡིན་ནའི་མང་ཐག་ཆོད་ཞིག་གནང་ཡ་ཞུ་དགོས་རེད། བྱས་ཙང་བསྟན་འཛིན་ཐོས་བསམ་ལགས། ང་ཚོའི་གི་རྩོད་གླེང་འདིའི་ནང་ལོགས་ལ་ཡང་དམིགས་སུ་བཀར་ནས་ད་ད་རིང་གི་རྒྱང་སྲིང་འདི་བོད་ནང་ལོགས་ལ་ཡིན་ནའི་འགྲོ་གི་ཡོད་པ་ཡིན་ཙང་ད་བཅོས་མའི་རྒྱུ་སྐར་ཐོག་ནས་རྒྱང་སྲིང་བྱས་པའི་རྩོད་གླེང་དང་པོ་ཅིག་ཆགས་པ་ཆགས་འགྲོ་གི་ཡོད་རེད། མི་བོད་ཕྱི་ནང་ཚང་མས་གཟིགས་ཀྱི་ཡོད་རེད། བྱས་ཙང་ཀ་བོད་ནང་ལོགས་ཀྱི་གནད་དོན་དེ་ཚོ་གལ་ཆེན་པོ་བྱས་བྱས་ང་ཚོས་དྲི་བ་དེ་ཚོ་འདེམས་སྒྲུག་བྱས་ཡོད་རེད། བྱས་ཙང་ཁྱེད་རང་གིས་ང་ཚོའི་དེའི་ནང་ནས་བོད་ནང་གི་གནས་ཚུལ་དྲི་བ་བཀོད་པ་དེ་ཚོའི་ནང་ལ་ནས་གལ་ཆེ་ཤོས་ཅིག་ག་རེ་གཟིགས་སོང་། དངོས་གནས་གསུང་དགོས་ཡ་རེད་ཤག་བསམ་བསམ་ཅིག། ད་དྲི་བ་ཚང་མ་ནང་ནས་ཅིག་བོད་རྒྱ་གཉིས་ཀྱི་ཞི་བའི་གྲོས་མོལ་དེ་ཨ་ནི་ག་རེ་བྱེད་ག་ཟེར་གི་ཨ་ནི་མ་འོངས་པ་ག་རེ་བྱེད་ག་ཟེར་དེ་ཅིག་བྱས། ཨ་ནི་མཐའ་མ་དེ་ལ་ཁོ་ཚོ་མང་ཚོགས་ནས་དྲི་བ་དྲིས་དུས་ཨ་ནི་ད་བར་དུ་ཨ་ནི་ཁུངས་འཁྱོལ་མ་སོང་ཨ་ཟེར་ནས་ལམ་དབུ་མ་དང་ཅིག་ཞི་བའི་གྲོས་མོལ་དང་དེ་ཚོ་གི་ཨ་ནི་ད་ག་རེ་བྱེད་ག་ཟེར་ཨ་ནི་དེ་དྲི་བ་དེ་རྦད་དེ་ཅིག་ཁོ་རང་ཚོ་མ་གཞི་ནས་ངོས་ལེན་བྱས་སོང་། དེ་དྲི་བ་ཨ་ནི་གནད་འགག་དང་དྲི་བ་ཨ་ནི་གནད་འགག་ཆེན་པོ་དང་གལ་ཆེན་པོ་རེད་ཟེར་ནས། དེ་དངོས་གནས་དྲི་བ་ཡག་པོ་དྲིས་ཤག་ཨ་ནི་ཡིན་ན་ཡང་ལན་བྱེད་དུས་ཙམ་པ་ནི་རྩ་བའི་ང་ཚོ་ཆབ་སྲིད་ཐོག་ལ་ད་དེ་ལངས་ཕྱོགས་ཟེར་ན་མི་འདུག་ལྟ་བ་དེ་གསལ་བོ་གསལ་ཐག་ཆོད་ཞིག་མེད་ཙང་འདི་ལན་བྱེད་དུས་བ་རི་བི་རི་རེད། མ་གཞི་དང་པོ་ནས་ད་བར་དུ་ད་ནི་ག་སོ་རེད། ང་ཚོ་བོད་པའི་ཚོ་ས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 ྐྱབས་ཞུ་བྱེད་ཡ་སོ་སོ་སོ་ལ་སྐྱོན་བརྩི་ཡ་གི་གོམས་གཤིས་དེ་མི་འདུག་ཨ་ནི་ང་ཚོ་ཆོས་ལུགས་ཀྱི་ང་ཚོ་བོད་པའི་རིག་གཞུང་གི་ལྟེ་བ་དེ་ཆོས་ལུགས་སོང་ཙང་ཨ་ནི་ཆོས་ལུགས་པ་དེ་ཁོ་རང་ཚོ་སངས་རྒྱས་ཀྱི་ཆོས་དེ་ཁོ་ག་དུས་ཡིན་ན་མགོ་ནས་ཞོགས་པ་ཡང་དག་པ་སོང་ཙང་ཨ་ནི་ཅིག་ཉམས་ལེན་ཐོག་ནས་ཁོ་རང་ཚོ་གི་ཅིག་ཞར་ལ་ཞོར་ལ་ཅིག་ག་རེ་ཟེར་དགོས་རེད། ཅིག་སོ་སོ་སྐྱོན་འཛུགས་བྱེད་ཡ་གི་དེ་ནི་ཆབ་སྲིད་ཚུར་འདྲེས་བྱས་ནས་དེ་ཞེ་དྲག་ཡོང་ཐུབ་ཀྱི་མི་འདུག་དེ་སོང་ཙང་ང་ཚོ་བོད་ནང་ལ་ཆ་བཞག་པ་ཡིན་ན་ནི་དྲི་བ་དེ་དྲི་དུས་ག་རེ་བྱེད་ག་ཟེར་ནི་ཁོང་ཚོ་གི་རྒྱ་མིའི་སྒང་ཕར་གཡུག་ཡ་མ་གཏོགས་ཅིག་གི་སོ་སོ་རང་ངོས་ནས་བོད་པའི་རིག་གཞུང་གི་ལྟེ་བ་ཐོག་ནས་རིག་གཞུང་གི་ནང་ནས་ང་ཚོ་མ་འགྲིག་པ་མང་པོ་ཞེ་པོ་ཞིག་ཡོད་རེད། ཨ་ནི་ཆོས་དང་སྲིད་གཉིས་དྲིལ་དྲིལ་བཏང་ཡ་སོགས་རེད་བ་དང་ད་ལྟ་འདི་ཞོ་སྟོན་གྱི་གནམ་སའི་སྒོ་འབྱེད་ཁོ་རང་གིས་བྲིས་པ་ནང་བཞིན་གྱི་ང་ཚོ་ལོ་རྒྱུས་ཐོག་ནས་ནི་ཅིག་ག་སོ་བོད་མི་རིགས་ཀྱིས་ག་རེ་བྱས་པ་རེད་ཟེར་ན་ཨ་ནི་ས་ཁོངས་ཀྱི་འདུ་ཤེས་དེ་ཨ་ནི་ང་ཚོ་མེད་པ་རེད། བཙན་པོ་རྒྱལ་རབས་སྐབས་ཀྱི་ཨ་ནི་དེ་མེད་པ་རེད། དེ་ནས་ང་ཚོ་གི་ཅིག་དཔའ་བོ་གི་འདུ་ཤེས་མི་རིགས་ནང་ལ་ཅིག་བྱས་ན་དཔའ་བོ་ཞིག་སྣེ་ཁྲིད་མཁན་ཞིག་དགོས་རེད་བ། ཆབ་སྲིད་ཀྱི་ཐོག་ནས་ཨ་ནི་ང་ཚོ་བླ་མའི་དང་ཆོས་ཀྱི་ཐོག་ནས་སྣེ་ཁྲིད་མཁན་ཙག་ཏོ་ཡོད་རེད། དད་པ་བྱེད་ས་ཙག་ཏོ་ཡོད་རེད། ཡིན་ན་ཆབ་སྲིད་ཐོག་ནས་ང་ཚོ་དཔའ་བོ་འདི་རེད་ད་ཟེར་ད་བར་དུ་ང་ཚོ་བོད་ནང་ནས་ཡོངས་གྲགས་ཀྱི་བྱུང་ཡོད་མ་རེད། ཨ་ནི་བྱས་ཙང་དེ་འདྲའི་སྒང་ལ་ཅིག་ཁོང་ཚོ་གི་ཕར་རྒྱ་མིའི་སྒང་ལ་སྐྱོན་བརྩི་ག་མ་གཏོགས་སོ་སོའི་སྒང་ལ་སྐྱོན་བརྩི་ག་དང་དེ་ཞེ་དྲག་ཡག་པོ་ཡོང་མ་སོང་བསམ་གྱི་འདུག་ངས་དེ་རིགས་དེ་ཨ་ནི་ག་སོ་རེད། དེ་དུས་ཚོད་ཀྱི་རྐྱེན་པས་མ་རེད། ད་བསམ་བློ་བཏང་སྟངས་ཀྱི་ཐོག་ནས་དཔེར་ན་ཆོས་སྲིད་ཟུང་འབྲེལ་དེ་ག་རེ་བྱེད་ག་མ་འོངས་པ་ཆོས་ཟུང་འབྲེལ་མུ་མཐུད་དུ་བྱས་པ་ཡིན་ན་ཨ་ནི་ད་ད་བར་དུ་ང་ཚོ་ཉམས་ལེན་ཟེར་ན་མི་འདུག་ལྟ་སོ་བྱས་ནས་ཕྱིན་པ་རེད། ནི་འགྲིག་སོང་འགྲིག་མ་སོང་རེད་བ། དེ་དཔྱད་ཞིབ་ཞིབ་པོ་བྱེད་དགོས་ཀྱི་འདུག་བ། དེ་རིགས་དེ་ནི་ངས་དུས་ཚོད་ཀྱི་རྐྱེན་མ་རེད། དེ་བསམ་བློ་བཏང་སྟངས་ཀྱི་ཐོག་ནས་ཡོད་ཀྱི་རེད་བསམ་གི། ལགས་སོ། བོད་ནང་ལོགས་ཀྱི་དཀའ་ངལ་གྱི་སྐོར་ལ་ཡ་ད་བཀའ་བློན་ཁྲི་པའི་དངོས་གཞིའི་འོས་མི་གསུམ་ལ་བཀའ་འདྲི་ཞུས་པའི་ནང་ལོགས་ནས་ང་ཚོས་དཔེ་མཚོན་གཅིག་མར་སྤྱན་འབུལ་ཞུ་ཡ་ལ་ཡ་གྲ་སྒྲིག་བྱས་བཞག་ཡོད། དེའི་དྲི་བ་འདི་དེ་དུས་རྣམ་པ་གསུམ་གྱིས་ད་བོད་ནང་གི་ཛ་དྲག་གི་དཀའ་ངལ་དོན་ཚན་གསུམ་ངོས་འཛིན་གནང་པ་དང་ངོས་འཛིན་གནང་པའི་དོན་ཚན་གསུམ་པོ་དེ་ཚོ་རྒྱུ་མཚན་ག་རེ་བརྟེན་ནས་ངོས་འཛིན་གནང་པ་ཡིན་པ་ཞེས་བྱས་བཀའ་འདྲི་ཞུས་ཡོད་རེད། འདི་ལ་ཡ་བཀའ་བློན་ཁྲི་པའི་འོས་མི་གསུམ་ནས་ལན་འདེབས་གནང་ཅིག་ཨ་ལས་གཟིགས་རོགས་གནང་། གཙོ་བོ་དེ་ད་བོད་འདི་མི་སེར་སྤེལ་ཡུལ་ལམ་ལུགས་འོག་ལ་ཡོད་བཞག་པ་དེ་གཅིག་བྱས། འདིའི་འོག་ལ་ཨ་ནི་ཁོ་བོད་ཀྱི་རིག་གཞུང་ ཆོས་སྐད་རྒྱ་ནག་གཞུང་གིས་རྩ་མེད་བཏང་ཡ་འདི་གཉིས་བྱས། གསུམ་པ་འདི་བོད་ནང་ལ་ད་ཁོར་ཡུག་ཐོག་ནས་གཏེར་སྔོག་ཡ་ཅིག་ཡོད་རེད་བ། འདི་གི་གསུམ་ཆ་ཛ་དྲག་གི་གནས་ཚུལ་ཆགས་ཡོང་གི་རེད་བསམ་གྱི་འདུག་འདིའི་ཐོག་ནས་ད་ག་རེ་བཤད་ཡོད་རེད་ཟེར་ན་ཐིག་བོད་དོན་འདི་རྒྱལ་སྤྱིའི་སྡིངས་ཆའི་ཐོག་ནས་ཛ་དྲག་པའི་གནས་ཚུལ་ཡོད་པའི་མི་སེར་སྤེལ་ཡུལ་ལམ་ལུགས་འོག་ཐོག་ནས་ཨ་ནི་རྒྱ་མི་མི་འབོར་ཞེ་པོ་ཅིག་བོད་ནང་ཡོང་གི་ཡོད་པ་ཡོད་རེད་བ། གཏེར་སྔོག་གི་ཡོད་པ། ཨ་ནི་བོད་དོན་ལ་ཕན་པའི་ཐོག་ནས་གཏེར་སྔོག་སྟངས་འདི་དུས་ཡིན་པ་ཡིན་ནའི་ཁོར་ཡུག་དང་རིག་གཞུང་དང་ས་གནས་ལ་ཡོད་པའི་མི་མང་ལ་ཕན་ཐོགས་ཡོད་པའི་མ་ཐུབ་པའི་ཐོག་ནས་སྔོག་བྱས་བེད་སྤྱོད་ལོག་པ་བཏང་གི་ཡོད་པ་ཅིག་ཡོད་རེད་བ། མི་འབོར་མང་པོ་ཞེ་པོ་ཅིག་སྤོས་བྱས། ཏང་གི་ལས་བྱེད་ནས་བྱས་བྱས་ཨ་ནི་དམའ་རིམ་བར་དུ་ལས་བྱེད་སྤྱི་ཡོངས་ལ་རྒྱ་མི་མང་རུ་འགྲོ་གི་ཡོད་པ་ཅིག་ཡོད་རེད་བ། འདི་མི་སེར་སྤེལ་ཡུལ་གྱི་མཚོན་རྟགས་གསལ་པོ་ཞེ་དྲག་སྟོན་ཡོང་གི་རེད་བསམ། ད་ནི་བོད་རིག་གཞུང་ད་ཆོས་དང་སྐད་ཐོག་ནས་ཞུ་མི་དགོས་རེད། གོང་ས་མཆོག་སྐུ་པར་ཡིན་ནའི་ཉར་ཆོག་གི་ཡོད་མ་རེད། རེད་བ། ཨ་ནི་ཁོ་ཆོས་དད་པ་བྱེད་འདོད་ཡོད་པ་ཆོས་བྱེད་འདོད་ཡོད་པ་ནི་དགོན་པ་ལ་འཛུལ་བ་ལ་ཁོ་རང་ཚོ་ཏང་གི་ཚོགས་ཆུང་བརྒྱུད་ནས་འཛུལ་དགོས་ཀྱི་རེད། འདི་གས་དམ་དྲག་འདི་གས་རྒྱལ་སྤྱི་སྡིངས་ཆ་ཐོག་ནས་ཁ་གསལ་པོ་ཐོག་ནས། ཁྲིམས་ཐོག་ནས་རེད། འགྲོ་བ་མིའི་ཐོབ་ཐང་གཞི་བཞག་པའི་ཐོག་ནས་རེད། དམངས་གཙོ་གི་འགྲོ་ལམ་ཐོག་ནས་གསལ་བསྒྲགས་བྱས་ཁྱབ་བསྒྲགས་བྱས་བྱས་རྒྱབ་སྐྱོར་འཚོལ་ཡ་གལ་ཆེན་པོ་ཞེ་དྲག་བྱས། ད་ག་ནང་བཞིན་ཨ་ནི་ཁོ་རྒྱ་གར་ལ་ཡོད་པའི་གི་གཞོན་སྐྱེས་ཚོ་ནང་ལོགས་ལ་ཡིན་པ་ཡིན་ནའི་ཡང་བོད་ཀྱི་རྩ་དོན་དེ་གནས་དང་མ་གནས་ཛ་དྲག་པའི་གནད་དོན་དེ་ཤེས་པའི་ཐོག་ནས་ད་ང་ཚོ་ཁ་དམག་ཅིག་རྒྱག་དགོས་ཀྱི་ཡོད་ཙང་ཁ་དམག་རྒྱག་ཡ་དམག་མི་དེ་གང་མང་མང་གྲ་སྒྲིག་བྱས་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་ལགས། ལགས་སོ། དེ་ནས་བཀྲ་ཤིས་དབང་འདུས་ལགས་ཁྱེད་རང་དྲི་བ་དེ། ལགས་རེད། ད་བོད་ཀྱི་རྩ་དོན་དང་འབྲེལ་བའི་ཐོག་ནས་ད་དབུ་མའི་ལམ་སྲིད་བྱུས་རྒྱ་ནག་གཞུང་ལ་ཡ་ད་ལྟ་དེ་བོད་རིགས་ཡོངས་ལ་ཡ་མིང་དོན་མཚུངས་པའི་རང་སྐྱོང་དགོས་པའི་གྲོས་འཆར་བཏོན་གནང་ཡོད་རེད། བྱས་དུས་ད་ནི་གྲོས་འཆར་དེ་གཞིར་བཟུང་བོད་ནང་ལ་ཡ་བཞུགས་མཁན་ཚོའི་ཐོག་ནས་ཡིན་པ་ནི་འགན་བཞེས་ད་གིན་ངས་གོང་དུ་ཞུས་པ་ནང་བཞིན་བྱས་དེ་རྒྱ་མི་ཁོང་རང་ཚོའི་རྩ་ཁྲིམས་ཨ་ནི་རང་སྐྱོང་ཁྲིམས་གཞི་དེ་གས་གཞིར་བཟུང་གི་ཡོད་པ་ཞིག་རེད། རྩོད་ཡག་ཐབས་ཤེས་ཡོད་རེད། དེའི་ཐོག་ལ་བོད་ནང་ལ་ཤུགས་རྒྱག་དེ་གལ་ཆེན་པོ་རེད་བསམ་འདུག་དེ་དང་འབྲེལ་ནས་ཨ་ནི་གནད་དོན་དེའི་ཐོག་ལ་ད་ལྟ་བློ་བཟང་སེང་གེ་ལགས་གསུངས་པ་ནང་བཞིན་བྱས་ནས་རྒྱལ་སྤྱིའི་སྡིངས་ཆའི་ཐོག་ལ་ད་ལྟ་གནང་དང་གནང་བཞིན་པ་རེད། ད་དུང་དེའི་ཐོག་ཅིག་རྒྱ་ནག་གཞུང་གིས་ཨ་ནི་ཁ་ནས་ཅིག་བཤད་དངོས་སུ་ལག་ལེན་བསྟར་བའི་སྐབས་ལ་དེ་ལྡོག་ཕྱོགས་བྱས་བསྡད་པ་དེ་གས་དེ་གསལ་པོ་སྟོན་ཐུབ་ཡ་དེ་ད་དུང་ཤུགས་རྒྱག་དེ་གལ་ཆེན་པོ་རེད་བསམ་འདུག་ནི་ཕྱོགས་གཉིས་ཀ་བོད་ནང་བོད་མི་ཚོས་ཀྱི་གནས་ཚུལ་གསལ་པོ་ཤེས་པའི་ཐོག་ནས་སོ་སོའི་ཐོབ་ཐང་ཡོད་པ་དེ་གས་གསལ་པོ་སྟོན་བྱེད་ཅིང་འཐབ་རྩོད་བྱས་ཨ་ནི་དེ་རྒྱལ་སྤྱིའི་ཐོག་ལ་དེ་མཉམ་དུ་ནུས་ཤུགས་སྤྲད་ཐུབ་པ་ཡིན་ན་ཨ་ནི་འགུལ་སྐྱོད་དེ་ཕན་ཐོགས་ཡོང་གི་རེད་བསམ་འདུག་ལགས་སོ། དེ་ནས་བསྟན་འཛིན་རྣམ་རྒྱལ་ལགས་ཁྱེད་རང་། དེའི་གནད་དོན་ཐོག་འདི་ཞུ་ཡ་མེད་འགྲོ་བསམ་གྱི་འདུག་ང་ཚོས་ག་དུས་ཡིན་ནའི་བོད་ཀྱི་གནད་དོན་འདི་ཛ་དྲག་པོ་ཡོད་པ་དེ་ང་ཚོས་ཤེས་དགོས་པ་རེད། ཡིན་ནའི་ད་ལྟའི་སྐབས་དེ་རྒྱལ་སྤྱིའི་ཐོག་ནས་བོད་དོན་ཐོག་དོ་སྣང་ཡོད་པ་ཅིག་ལ་མང་པོ་ཅིག་སྐྱབས་མགོན་རིན་པོ་ཆེ་མཚན་ཆེན་པོ་ཡིན་པ་དང་ཨ་ནི་བོད་པའི་ཐོག་ལ་སྙིང་རྗེ་ལྟ་བུའི་ཐོག་ནས་ལྟ་གི་ཡོད་པ་འདྲ། དེ་འདྲ་ཡིན་ཙང་བོད་ཀྱི་གནད་དོན་འདི་ཛ་དྲག་པོ་ཅིག་ལ་ཡིན་ན། ཨ་ནི་དེ་ཚིག་གིས་བོད་ཀྱི་གནད་དོན་དེ་ཆབ་སྲིད་ཀྱི་གནད་དོན་ཡིན་པ་ཅིག་ད་འཛམ་བུ་གླིང་ལ་ང་ཚོས་ར་སྤྲོད་གསལ་པོ་བྱེད་ཐུབ་དགོས་ཀྱི་ཡོད་པ་འདྲ། ད་ག་ནང་བཞིན་བོད་མི་ནང་ལས་བོད་མི་འགའ་ཤས་ཀྱིས་ད་བོད་ནང་ལ་ཤེས་རིག་གི་དཀའ་ངལ་དེ་སངས། འདི་མེད་ན་བཙོན་པ་ཁ་ཤས་གློད་གྲོལ་བྱས་པ་སངས་ཟེར། འདི་མེད་ན་ཁོར་ཡུག་གི་ཐོག་ལ་དོ་སྣང་བྱས་ན་ཕན་གྱི་རེད་བསམ། གཅིག་པོ་བྱེད་དུས་ཨ་ནི་བོད་ཀྱི་རྩ་དོན་དེ་ལས་ཀྱི་ཡོད་པ་འདྲ། དེ་འདྲ་ཡིན་ཙང་གཞི་རྩ་བོད་ནང་དཀའ་ངལ་དེ་ཚང་མ་ཆབ་སྲིད་འབྲེལ་བ་ཡོད་པའི་གནད་དོན་ཡིན་པ་དེ་བོད་མི་ཚོས་གསལ་པོ་ཅིག་ར་འཕྲོད་དགོས་ཀྱི་འདུག་ད་ག་ནང་བཞིན་ང་ཚོའི་ཕྱིའི་རྒྱལ་ཁབ་རྒྱབ་སྐྱོར་ཚོགས་པ་དང་གཞུང་ཚོ་ལས་ཆབ་སྲིད་ཀྱི་གནད་དོན་འཛིང་དེ་སངས་འདུག་ལབ་ན་མ་གཞི་བཤད་མ་ཐུབ། བོད་ཀྱི་རྩ་དོན་དེ་རྩ་བ་ཉིད་ནས་སངས་ཐུབ་ཀྱི་མ་རེད་བསམ་གྱི་འདུག་ཆབ་སྲིད་ཀྱི་ར་སྤྲོད་དེ་གསལ་པོ་ཅིག་དགོས་རེད། ལགས་སོ། བསྟན་འཛིན་ཐོས་བསམ་ལགས། ད་ད་ལྟ་བོད་ནང་གི་ཛ་དྲག་གི་གནས་སྟངས་དོན་ཚན་གསུམ་ངོས་འཛིན་བྱས་པའི་ཐོག་ནས་དེ་ཚོ་ངོས་འཛིན་བྱེད་དགོས་ཡ་རྒྱུ་མཚན་ལ་སོགས་པ་ད་བཀའ་བློན་ཁྲི་པའི་འོས་མི་གསུམ་གྱིས་འགྲེལ་བཤད་གནང་སྟངས་དེ་ཁྱེད་རང་ཐོག་ནས་བྱས་ན་ག་འདྲ་ཁོང་ཚོ་གསུམ་ད་ག་འདྲ་བྱུང་ན་སོང་། དེ་བྱུང་ནི་ཡག་པོ་རེད། ཡག་པོ་བྱུང་སོང་། འོན་ཀྱང་དེ་ད་དེ་བསྟན་འཛིན་སྒྲོན་ལགས་ཀྱིས་གནད་འགག་ཅིག་གསུངས་སོང་། དེ་ངས་ཞེ་པོ་ཞིག་དངོས་གནས་དྲང་གནས་ཁོ་རང་ཚོ་གི་ངོས་འཛིན་བྱེད་སྟངས་ཀྱི་ཐོག་ནས་ད་གཏིང་ཟབ་པོ་ཚང་མ་ཡོད་ཀྱི་རེད། དེ་ཡིན་ན་དེ་སྒང་ལ་གསུངས་མ་སོང་། དཔེ་བཞག་ན་བསྟན་འཛིན་སྒྲོན་ལགས་ག་རེ་ཟེར་ན་ཆབ་སྲིད་ཀྱི་ཨ་ནི་གནད་དོན་ཞིག་ཡིན་པ་ཤེས་དགོས་ཡོད་རེད། ཨ་ནི་དེའི་ངོས་ནས་བོད་ནང་ལ་འདི་གའི་ང་ཚོ་གི་ད་ལྟ་ཞུ་གོ་མ་བཙུན་མ་ཞིག་གི་སྐད་ཆ་དྲིས་སོང་། ཨ་ནི་ང་ཚོ་གི་རང་སྲིད་རང་སྐྱོང་ཨ་ནི་རང་བཙན་ས་གནས་རང་སྐྱོང་ད་དཔེ་དེ་འདྲ་འདྲ་ཞིག་ལབ་ཀྱི་ཡོད་རེད་བ། ལོ་སྔ་མ་ཞིག་ལ་ང་དེ་ཁོ་ལོམ་པི་ཡ་ཡུ་ནི་ཝར་སི་ཊི་ནང་ནས་ཁོ་ཚོ་རྒྱལ་སྤྱིའི་གི་བོད་དོན་ཚོགས་པ་ཚོགས་འདུ་ཞིག་སྒང་ཕྱིན་ཡིན། དེ་དབྱིན་ཇི་ཞིག་སྐད་ཆ་དྲིས་སོང་། དེ་གསར་འགོད་པ་ཞིག་གིས། ཨ་ནི་རྒྱ་མིའི་ཕྱོགས་ནས་ག་དུས་ཡིན་ན་བོད་དེ་རྒྱ་མིའི་གི་ཆ་ཤས་རེད་ཟེར་ཡ་དེ་རྦད་དེ་མགོ་ནས་མཇུག་བར་ད་བར་དུ་འགྱུར་བ་གཅིག་ཡང་མི་འདུག་ཁྱེད་རང་ཚོ་སྐབས་རེ་འགྲོ་བ་མིའི་ཐོབ་ཐང་དགོས་ཀྱི་ཡོད་པའི་བཟོ་འདྲ། སྐབས་རེ་ཨ་ནི་དམངས་གཙོ་ཚོ་དགོས་ཡོད་པའི་བཟོ་འདྲ། སྐབས་རེ་རང་དབང་ཚོ་དགོས་ཡོད་པའི་བཟོ་འདྲ། སྐབས་རེ་རང་བཙན་བཟོ་འདྲ། དངོས་གནས་ག་རེ་ཡིན་པ། ཨ་ནི་ཁྱེད་རང་ཚོ་བརྟན་པོ་མི་འདུག་ཨ་ནི་དེ་ལངས་ཕྱོགས་དེ་ནི་རྩ་བ་ག་ཡིན་ན་འཇུ་ས་མི་འདུག་ཟེར་ནས་དེ་གསུངས་པ་ནང་བཞིན་གྱི་ད་བསྟན་འཛིན་བཀྲས་མཐོང་ལགས་གལ་སྲིད་ཁོ་རང་བཤད་པ་ཆབ་སྲིད་གནད་འགག་ཟེར་དེ་ཨ་ནི་བོད་ནང་ལ་དེ་རིང་སང་ དཀའ་ངལ་ཆེ་ཤོས་དེ་ངས་མཐོང་བ་ཡིན་ན་ག་རེ་ཟེར་ན། མི་མང་ཚོ་གི་ནང་ནས་ཆབ་སྲིད་འགོ་ཁྲིད་དེ་འདོན་ཐུབ་ཀྱི་ཡོད་མ་རེད། སྐྱབས་བཅོལ་གཞུང་གི་ཆབ་སྲིད་འགོ་ཁྲིད་བྱེད་དགོས་ཀྱི་ཡོད་རེད། ད་དེ་ག་འདྲ་བྱེད་དགོས་མེད་ད་ལྟ་གསལ་བོ་མི་འདུག་ཆོས་ཕྱོགས་ནས་ད་ཞུ་མི་དགོས་རེད། ང་ཚོ་ལོ་1300་ཙམ་ཅིག་ལ་ཆོས་ཕྱོགས་ནས་འགོ་ཁྲིད་པ་གསལ་ཐག་ཆོད་ཡོད་རེད། ལམ་ལུགས་དང་བཅས་པ་རྐང་ལག་ཡན་ལག་ཆ་ཚང་ཡོད་རེད། ཡིན་ན་ཆབ་སྲིད་ཀྱི་ཐོག་ནས་ད་བར་དུ་བྱུང་ཡོད་མ་རེད། ད་ལྟ་བོད་བཙན་བྱོལ་གཞུང་གི་ངོས་ནས་ཡིན་ན་ཅིག་ལྟ་བའི་ཐོག་ནས་ཅིག་འདི་འདྲས་བྱེད་ག་ཆབ་སྲིད་ངོ་བོའི་ཐོག་ནས་ཅིག་བྱེད་ག་ཟེར་འགན་འཁྱེར་ནས། དེའི་ནང་ནས་ཀྱང་བཀའ་བློན་ཁྲི་པ་ཡིན་ན་འདྲ། ད་ལྟ་སྲིད་བློན་ཡིན་ན་འདྲ། ཁོ་རང་གི་འགན་འཁྱེར་མཁན་མི་དཀའ་ལས་བརྒྱབ་ནས་སོ་སོ་རང་ཉིད་མི་མང་གི་མདུན་ལ་བྱོན་བྱས། དེ་སྔ་མ་ང་རྡ་རམ་ས་ལ་ངས་དེ་ཞུ་རྒྱུ་བྱུང་། ང་ཚོས་གི་བོད་ག་རེ་བྱེད་དགོས་ཟེར་ན། མི་གིས་བྱེད་དགོས་ལས་ཀ་དེ་ལྷ་ལ་སྤྲད་དགོས་རེད། ད་སྤྱན་རས་གཟིགས་ཆེན་རྒྱལ་བ་རིན་པོ་ཆེ་ཡིད་བཞིན་ཅན་གྱི་ཐུགས་ཐག་བཅད་ཀྱི་རེད་ཟེར་འདུག་བྱེད་ཀྱི་ཡོད་རེད་བ། ཨ་ནི་དེ་ནི་སོ་སོའི་ལས་ཀ་དེ་མི་ལ་སྤྲད་དགོས། ད་སྦྱིན་བདག་འཚོལ། ཨ་ནི་འཛམ་གླིང་གི་རྒྱལ་སྤྱིའི་གི་ཅིག་ཁོར་ཡུག་དེ་ཚོ་ཅིག་འཛུགས་སྐྲུན་བྱེད། ཨ་ནི་ག་འདྲ་སྐྱབས་བཅོལ་གི་ཅིག་ག་སོ་ར་ཅིག་སོ་སོ་རང་ཉིད་དཀའ་ལས་རྒྱག་གི་ལས་མི་ལ་ནི་འབོད་སྐུལ་ཞུ་ཡ་དེ་གཙོ་བོ་ར་བྱེད་ཀྱི་འདུག་བ། ཇི་ལྟར་དེ་ཨ་ནི་དེ་རིགས་དེ་གི་ལས་ཀ་དེ་དངོས་གནས་བྱས་ན་ལས་བྱེད་པ་ཁོ་རང་སོ་སོ་འགན་འཁྱེར་བྱས། ཨ་ནི་37་གི་ཉི་མ་དེ་བ་མི་མང་ཚོགས་སྒང་ལ་བཀའ་སློབ་རྫིག་པོ་ཙམ་ཞིག་བཤད་པ་མ་འདི་བྱས་ནས་ཁོ་རང་ཚོ་གཟིམ་ཤག་ཐོན་འགྲོ་གི་འདུག་དངོས་གནས་བྱས་ན་བཀའ་བློན་ཁྲི་པ་ག་རེ་བྱས་ནས་འགོ་ཁྲིད་ནས་འགྲོ་ཐུབ་ཀྱི་མི་འདུག་རེད་བ། ཡག་པོ་བཀའ་བློན་ཁྲི་པ་དེ་ཞི་བའི་ངོ་རྒོལ་བྱེད་རེད་བ། རྒྱ་གར་གྱི་བཙོན་ཁང་ནང་ལ་ངོ་རྒོལ་བྱས་ནས་ཟིན་པ་ཡིན་ན་ཁོ་བོད་དོན་གྱི་ཆེད་དུ་རེད། དེ་ཁོ་རང་འགན་རེད། མང་ཚོགས་མདུན་ལ་མཆོང་གི་ཡོད་རེད། ཨ་ནི་ང་ཚོ་འགོ་ཁྲིད་ཚོ་མཆོང་གི་མི་འདུག་བ། དེ་རྒྱུ་མཚན་ཞིབ་པོ་ཞིག་ཡོད་རེད། དེ་རིགས་དེ་ངས་བོད་ནང་ལ་ཡིན་གཅིག་མིན་གཅིག་བདག་ཏུ་མ་སོང་གསལ་བོ་ཞིག་བསྟན་བྱས། མ་འོངས་པ་ལ་དེ་བྱུང་ཐུབ་པ་ཡིན་ན་བོད་ནང་དང་འདི་སྐྱབས་བཅོལ་གཞུང་གི་བར་ལ་ཟམ་པ་ཡོད་རེད། ད་ཕན་ཚུན་གཉིས་གོ་བརྡ་ཏན་ཏན་ཆབ་སྲིད་སྒང་ལ་ཡག་པོ་ར་འཕྲོད་ཀྱི་རེད་བསམ་གྱི་ཡིན། ལགས་སོ། ཨ་ནི་འཆི་མེད་གཡུང་དྲུང་ལགས། འཆི་མེད་གཡུང་དྲུང་ལགས་ད་བཞུགས་སྒར་རྡ་རམ་ས་ལར་བཞུགས་ཡོད་ཙང་། ད་ལྟ་བཀའ་བློན་ཁྲི་པའི་དངོས་གཞིའི་འོས་མི་གསུམ་ནས་ད་བོད་ནང་གི་ཛ་དྲག་གི་གནས་སྟངས་འོག་ལ་ཡ་ད་དཀའ་ངལ་ཆེ་ཤོས་རྒྱུ་མཚན་ཁག་གསུམ་སྐོར་ལ་ཡ་བཀའ་ལན་གནང་བ་ནང་བཞིན། བཙན་བྱོལ་སྤྱི་ཚོགས་ནང་ལོགས་ཀྱི་ཡང་དཀའ་ངལ་ཁག་ལ་དྲི་བ་ཕུལ་བ་དེ་ཚོའི་ཐོག་ལ་རྣམ་པ་གསུམ་ཀ་གིས་ལན་འདེབས་གནང་ཡོད་རེད། ཁྱེད་རང་ཐོག་ལ་ཡ་ཁྱེད་རང་སོ་སོའི་ངོས་ནས་བག་ཆགས་ཆེ་ཤོས་ལྟ་བུ་ཅིག་ག་རེའི་སྐོར་ལ་བྱུང་སྟེ་བཀའ་མོལ་གནང་བ་དེ་ཚོ་བྱུང་གནང་སོང་། རྩ་བའི་ད་བགྲོ་གླེང་ནང་ལོགས་ལ་ཡ་ཨ་ནི་སྤྱི་ཡོངས་ཀྱི་ད་རྣམ་པ་ལྷན་རྒྱས་གསུམ་ཀའི་གི་ཐོག་ནས་ཨ་ནི་ཞེ་དྲག་ཡག་པོ་བྱུང་སོང་ཟེར་བྱས་ཏེ་བསམ་བློ་འཁོར་སོང་། ད་ཡིན་པ་ཡིན་ནའི་ད་འདི་ནང་ནས་རྩ་བའི་ད་ངས་གོང་ཞུས་པ་ནང་བཞིན་དུས་ཚོད་མ་འདང་བ་ཟེར་དུས་ག་ནས་ད་ཅིག་ཁག་ཅིག་ལ་ཡང་དུས་ཚོད་ཀྱི་མ་འདང་ཅིག་ལན་དེ་དུས་ཚོད་ནང་རྒྱབ་མ་ཐུབ་པ་དེ་འདྲ་ཡང་གནད་དོན་དེ་འདྲ་བྱུང་སོང་ཟེར་བྱས་དེ་བསམ་སོང་། འདི་ནང་ནས་ད་དམིགས་བསལ་གྱི་ད་མཁས་དབང་བློ་བཟང་སེང་གེ་ལགས་དང་བསྟན་འཛིན་རྣམ་རྒྱལ་བཀྲས་མཐོང་ལགས་གཉིས་ཀྱི་ངོས་ནས་ཨ་ནི་དངོས་གནས་དྲང་གནས་ད་ད་ལན་གྱི་འདིའི་ནང་ལོགས་ལ་ཡ་བགྲོ་གླེང་འདིའི་ནང་ལ་ཡ་ཨ་ནི་བསམ་པ་ནང་བཞིན་ག་རེ་ཤུགས་ཆེན་པོ་ཞིག་གསུངས་ཐུབ་སོང་། སྐུ་ངོ་བཀྲ་ཤིས་དབང་འདུས་ལགས་ལ་དུས་ཚོད་ཀྱི་མ་འདང་བ་དཀའ་ངལ་ཏོག་ཙམ་འཕྲད་སོང་ཟེར་བྱས་འདི་བསམ་བསྡད་ཀྱི་ཡོད། ཨ་ནི་འདི་ནང་ནས་གལ་ཆེ་ཤོས་གཅིག་ད་ད་ལན་གྱི་བགྲོ་གླེང་འདིའི་ནང་ལོགས་ལ་ཡ་ད་སྔོན་འགྲོའི་གི་ཨ་ནི་སྐར་མ་2་ཀྱི་གསུང་བཤད་དང་མཇུག་སྡོམ་གྱི་གསུང་བཤད་འདིའི་ཐོག་ལ་ཡ་ཨ་ནི་བློ་སེང་གེ་ལགས་ཀྱིས་ཞེ་དྲག་ཡག་པོ་གསུངས་སོང་ཟེར་བྱས་མང་པོ་འདི་འདྲ་བཤད་བསྡད་ཀྱི་འདུག་ཨ་ནི་རྩ་བའི་བསྟན་འཛིན་རྣམ་རྒྱལ་བཀྲས་མཐོང་ལགས་ཀྱི་བཀའ་མོལ་འདི་གའི་དེ་ཨ་ནི་བརྟན་པོ་ཞེ་པོ་ཅིག་དང་ཨ་ནི་ཅིག་སྤུས་དག་པོ་ཞེ་དྲག་བྱུང་སོང་ཟེར་བྱས་དེ་འདྲ་ཡང་གསུངས་བསྡད་ཀྱི་འདུག་དེ་ཡིན་དུས་ང་ཚོའི་ད་ལྟ་ངོས་ནས་ཨ་ནི་ཅིག་ད་གསུམ་ཀ་ལ་ཡ་ཅིག་དང་སྤྱི་ཡོངས་ཀྱི་ཡག་པོ་བྱུང་སོང་ཟེར་ཞུ་ཡ་དང་། ད་འདི་ཅིག་ད་བག་ཆགས་ཟེར་ནས་མི་འདུག་བགྲོ་གླེང་འདིའི་རིང་གི་ནང་ལོགས་ཀྱི་ཚོར་སྣང་འདྲ་བོ་དེ་འདྲ་ཅིག་བྱུང་སོང་ཟེར་ཞུ་ཡ་ཡིན། ལགས་སོ། ཨ་ནི་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནས་བསྟན་འཛིན་དབང་རྒྱལ་ལགས། བསྟན་འཛིན་དབང་རྒྱལ་ལགས་ལ་ཡང་ཚོར་སྣང་དང་ད་ག་ནང་བཞིན་ཁྱེད་རང་དགོངས་ཚུལ་ག་རེ་བྱུང་འདྲ་སོང་། རྣམ་པ་ཚོས་འོས་མི་གསུམ་ཆར་གྱི་ལན་སྐྱོན་སྟངས་དེ་ལྗགས་ལན་གནང་སྟངས་དེའི་ཐོག་ལ། ད་ལྟ་གོང་དུ་ད་ལྟ་བསྟན་གནང་བའི་གི་དྲི་བ་འདི་ལ་ཅིག་ལན་སྐྱོན་སྟངས་ལ་གཟིགས་པ་ཡིན་ན། ད་ལྟ་དམིགས་བསལ་གྱི་ད་ལྟ་དྲི་བ་འདི་ལ་དམིགས་ནས་ཞུས་པ་ཡིན་ན། བློ་སེང་གེ་ལགས་ཀྱིས་ཛ་དྲག་གི་གནད་དོན་གསུམ་འདུག་དྲི་བ་འདུག་བཏང་གནང་དུས། ཨ་ནི་ཅིག་གསུམ་ངོས་འཛིན་གནང་བ་དེ་ཚོ་ཅིག་རྒྱུ་མཚན་དང་ལྡན་པ་དང་དེ་འདྲས་ཅིག་ཛ་དྲག་ཅན་གྱི་གནད་དོན་འདི་རེད་ང་རང་བསམ་བསྡད་ཀྱི་འདུག་ཨ་ནི་ད་ད་ལྟ་ཅིག་ད་ད་ལྟ་ཨ་རི་གི་ཡིན་པ་ཡིན་ནའི་རེད། ནུབ་ཕྱོགས་དང་ཨེ་འདྲས་ཀྱི་སྐོར་ལ་ཡང་ཅིག་དྲི་བ། དཔེར་ན་ད་ལྟ་འདི་སྐུ་ཚབ་དོན་གཅོད་ཁང་དང་ཡང་ད་ག་ནང་བཞིན་དེ་འདྲའི་སྐོར་ལ་དྲི་བ་འདི་གནང་སོང་། འོ་དེ་ཚོ་ལ་ལན་དེ་ཚོ་ཞེ་དྲག་གི་ཅིག་འོས་མི་གསུམ་ཀ་ནས་ལན་ཚོ་ཡག་པོ་གནང་སོང་འོ་འདི་བསམ་གྱི་འདུག་ལགས། ལགས་སོ། ད་ད་ལྟ་ང་ཚོའི་རླུང་འཕྲིན་ཁང་ནས་ད་ལྟ་ཉེ་ཆར་རང་ཚེས་པ་2་ཀྱི་ཉིན་རྒྱང་སྲིང་ཞུས་པ་དང་ཚེས་པ་1་གི་ཉིན་ཀ་ལ་ཡ་བགྲོ་གླེང་འགོ་འཛུགས་ཞུས་པའི་བརྙན་འཕྲིན་དེ་ཚོ་ག་འདྲ་བྱུང་ཡོད་མེད་ཐོག་ལ་ཡ་བགྲོ་གླེང་ཞུ་བཞིན་པ་ཡིན། ད་ད་ལྟ་ང་ཚོའི་སྐུ་མགྲོན་གསུམ་དེ་ཕེབས་ཡོད། ང་ཚོས་དེ་ཚོའི་སྐོར་མུ་མཐུད་བགྲོ་གླེང་ཞུ་ཡ་ཡིན། ཨ་ནི་བསྟན་འཛིན་ཐོས་བསམ་ལགས། ད་ད་ལྟ་དཔེར་ན། བཀའ་བློན་ཁྲི་པའི་འོས་མི་གསུམ་ནས་ལ་མ་འོངས་པའི་བཀའ་ཤག་བསྐོ་གཞག་གནང་ཡག་གི་ཐོག་ལ་ཡང་ཁོ་རང་ཚོ་གསུམ་ལ་ཡ་ད་ཏན་ཏན་ད་ཡིན་སྲིད་རེད་བ། འཆར་གཞི་མི་འདྲ་ཡོད་སྲིད་རེད། དགོངས་ཚུལ་མི་འདྲ་ཡོད་སྲིད་རེད། ཁོ་རང་ཚོས་འདིའི་སྐོར་ལ་ཡང་བཀའ་མོལ་ཁ་ཤས་ཅིག་གནང་སོང་། མི་འདྲ་མི་འདྲ། དང་པོ་དེ་ཁྱེད་རང་གིས་འདིའི་ཐོག་ལ་དགོངས་ཚུལ་ག་རེ་བྱུང་གནང་སོང་། ཁ་ཤས་གསུངས་ན་ད་ཆོལ་ཁ་ཆོས་ལུགས་དབྱེར་མེད་ཀྱི་ཐོག་ནས་ད་ག་ལ་དགོས་ཀྱི་འདུག་གསུངས་ཡག་དང་། ཡང་མིན་ན་ཁ་ཤས་གསུངས་ན་ད་ལས་ཀའི་འཇོན་ཐང་ངོ་ལ་གལ་ཆེ་ཤོས་ལྟ་བུ་རེད། འདི་ལ་ག་རེ་དགོངས་གནང་སོང་། ལགས་སོ། ད་དེ་སྐད་ཆ་དུས་ཚོད་མང་པོ་མེད་ཙང་དེ་ཞེ་དྲག་ཞུ་ཆོག་གི་མི་འདུག་ལ། གནད་འགག་ཅིག་བརྗོད་ས་ཅིག་འདུག་དཔེར་ན་བློ་བཟང་སེང་གེ་ལགས་ཀྱིས་ནི་ཆོས་ལུགས་རིས་མེད་ཟེར་གྱི་ཡོད་རེད། དེ་སྲིད་གཞུང་ཞིག་གིས་ནི་ཆོས་ལུགས་རིས་མེད་ཡིན་མིན་དེ་ནི་ཇུས་གཏོགས་ཞེ་དྲག་བྱེད་དགོས་མ་རེད་བསམ་གྱི་འདུག་ཨ་མེ་རི་ཀ་ནང་བཞིན་རེད། རྩ་ཁྲིམས་ཡོད་པ་ཡིན་ན་རྩ་ཁྲིམས་འོག་ལ་འགྲོ་རྒྱུ་རེད། ཨ་ནི་དེ་སྲིད་བློན་ཁོ་རང་གིས་ནི་ང་ཆོས་ལུགས་རིས་མེད་རེད་ཡ། ཨ་ནི་ཅིག་ཅིག་མ་དགོས་ཟེར་ཡ། དེ་ཆོས་ལུགས་པའི་གི་གནས་ཚུལ་ཞིག་མ་གཏོགས་ཅིག་འགན་འཁྱེར་དགོས་མ་གཏོགས། ཆབ་སྲིད་པ་དང་དེ་ནང་ནས་སྲིད་གཞུང་གི་འགོ་ཁྲིད་ཀྱི་ལས་ཀ་མ་རེད། དེ་ཆོས་ལུགས་པ་ཁོ་རང་ཚོ་ནང་ཕན་ཚུན་བགྲོ་གླེང་བྱས་བྱས་ཁོ་རང་ཚོ་ཐག་གཅོད་དགོས་ཞིག་རེད་ཤག་དེ་སོང་ཙང་ཨ་ནི་དེ་འདྲ་བོ་ཡིན་ན་ག་ཚོད་རེད། ང་ཚོ་དུས་ཚོད་སྐྱེལ་རྒྱུ་ཞིག་རེད་ཤག་ད་ང་ཚོ་ག་རེ་ཐག་གཅོད་དགོས་རེད་ཟེར་ན། ཨ་ནི་ཁོ་རང་ཚོ་གི་གནད་འགག་ཅིག་བོད་ནང་ལ་ཕར་ཨ་ནི་འབྲེལ་བ་ག་འདྲ་བྱེད་ག་བོད་ནང་ནས་ཨ་ནི་ཅིག་གི་ལས་འགུལ་སྐྱོད་རྒྱག་ཡག་གི་ལས་ཀ་ཞིག་མང་པོ་ཞིག་བྱུང་ཡོད་རེད། 2008་ཀྱི་ལོ་ཧ་ལས་པ་བྱུང་ཡོད་རེད། དེ་ཡིན་ན་ང་ཚོ་བོད་ཕྱི་ནང་གཉིས་ཀ་ཅིག་དེ་འདྲའི་གི་ཆབ་སྲིད་ཀྱི་ལས་འགུལ་སྒང་ལ་ཡོང་དུས་ཙམ་པ་ལྟ་བའི་ཐོག་ནས་ཅིག་ཕྱི་གི་སྤྱོད་ལམ་ཐོག་ནས་ད་གང་ག་ནང་ནས་ངོ་རྒོལ་བྱས། ཕྱི་ལོགས་ངོ་རྒོལ་བྱས་གཅིག་པ་འདྲ་ཡོང་གི་ཡོད་རེད། དེ་ཡིན་ན་ལྟ་བའི་ཐོག་ནས་ནི་བོད་གཞུང་གི་ལམ་འོག་མ་སོགས་འདྲ་བོ་དང་རང་བཙན་བཤད་ཡ་ལ་འཚེར་གི་འདུག་བ། ཅིག་བོད་གཞུང་གི་རང་བཙན་བེད་སྤྱོད་གསལ་བོ་བྱས་ནས་གསུང་དགོས་རེད། ང་ཚོ་1912་ནས་1950་51་ལོ་ངོ་38་ཀྱི་རིང་ལ་རྦད་དེ་བསུབ་ཏུ་མེད་པའི་བསུབ་ཐབས་མེད་པའི་གི་རང་དབང་རང་བཙན་གྱི་དཔང་རྟགས་སྟོན་པའི་ཨ་ནི་ཅིག་གི་ལག་ཁྱེར་རེད། དཔེ་ཤོག་དངུལ་རེད། ད་ག་ནང་བཞིན་གྱི་ཨ་ནི་ང་ཚོ་གི་ལས་ཁུངས་རེད། ཕྱི་རྒྱལ་བར་ལ་ང་ཚོ་ཆིངས་ཡིག་བཞག་ཡ་རེད། དེ་ཚང་མ་གསལ་ཐག་ཆོད་ཡོད་རེད། ད་དེ་ནི་ཁོ་ཡིན་ན་ཡང་ཐབས་ལམ་ཞིག་གི་ཐོག་ནས་ཁོ་སྐད་ཆ་བཤད་ཆོག་གི་རེད་མ་གཏོགས། ཅིག་གི་དེ་བསུབ་བཞག་པའི་བཟོ་འདྲ་བོ་ཅིག་འཚེར་སྣང་བྱེད་ཀྱི་བའི་བཟོ་འདྲ་བོ་ཡིན་ན་ནི་ང་ཚོ་སོ་སོ་གི་གྲོངས་སོང་བའི་མི་བོ་དེ་ཚོ་དང་ཨ་ནི་ག་ཚོད་རེད། ད་བར་དུ་དཀའ་ལས་བརྒྱབ་བཞག་པའི་རྒྱལ་བ་རིན་པོ་ཆེ་སྐུ་ལས་བསྐྱོན་པ་དང་ཕྱི་ལོགས་ལ་བཙན་བྱོལ་ཕེབས་པ་དེ་དོན་དག་མ་བྱུང་བ་རེད་བསམ་གྱི་འདུག་བྱས་ཙང་ད་དེ་རིགས་དེ་ཨ་ནི་ཁོ་རང་ཚོ་བཙན་བྱོལ་གཞུང་གི་ངོས་ནས་ཆབ་སྲིད་དེ་གཙོ་བོ་བྱས་ནས་ཆོས་ལུགས་དེ་ག་དུས་ཡིན་ན་ལ་ལག་པ་མ་འཆང་བྱས། ད་གལ་སྲིད་འཆང་གི་ཡིན་ན་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་འགྱུར་བ་བཏང་བྱས། དེ་རྒྱལ་བ་རིན་པོ་ཆེ་གིས་ཐེངས་མ་མང་པོ་གསལ་བོ་གསུངས་པ་རེད། རྒྱ་ཡིག་ནང་ལ་གསར་འགྱུར་སྒང་མཐོང་སོང་། བོད་ཡིག་ནང་ལ་གསུངས་སོང་། རྒྱལ་བ་རིན་པོ་ཆེ་ངས་ཟེར་ག་ཚོད་ཏཱ་ལའི་བླ་མའི་གི་ད་ལྟ་ལམ་ལུགས་དེ་ཨ་ནི་ད་ལོ་རྒྱུས་ཀྱི་ཨ་ནི་གནས་ཚུལ་ཞིག་རེད་ཟེར་དེ་གསལ་བོ་གསུངས་ཡོད་རེད། དེ་སོང་ཙང་ང་ཚོ་གིས་ད་རྒྱལ་བ་རིན་པོ་ཆེ་མཁྱེན་མཁྱེན་ཟེར་ཡ་དེ་མ་བྱས་པ་བྱས་ནས་རྒྱལ་བ་རིན་པོ་ཆེ་གི་སྐུ་དབང་དེ་ཆབ་སྲིད་སྐུ་དབང་དེ་ད་དགུང་ལོ་གི་ཚོད་ཀྱི་རེད། དུས་ཚོད་ཀྱི་འགྱུར་བ་གི་ཚོད་ཀྱི་རེད། ཡིན་གཅིག་མིན་གཅིག་མཚམས་འཇོག་བྱེད་དགོས་རེད། ལྷག་པར་དུ་ངས་ཁ་སང་སྔ་མ་ཞུ་རྒྱུ་བྱུང་། རྒྱལ་བ་རིན་པོ་ཆེ་ཨུ་ཚུགས་བརྒྱབ་ནས་ཕར་བོད་རྒྱ་གཉིས་ཀྱི་ཆབ་སྲིད་དང་འཇིག་རྟེན་གྱི་ཅིག་ཐོབ་ཐང་སོགས་དེ་འདྲའི་ལ་ང་ཚོ་བླ་མ་དེ་ཕར་མདུན་ལ་རྒྱག་རེས་རྒྱག་ཡ་སོགས་ཞིག་བཏང་བཞག་པ་ཡིན་ན་རྒྱལ་བ་རིན་པོ་ཆེ་གི་མཚན་མཐོང་། རྒྱལ་བ་རིན་པོ་ཆེ་གི་ཨ་ནི་ཅིག་གི་གཟི་བརྗིད་དང་གང་ག་ང་ཚོ་བོད་མི་ཚོ་འཕྲོ་བརླག་བཏང་གི་ཡོད་རེད། དེ་སོང་ཙང་རྒྱལ་བ་རིན་པོ་ཆེ་ཨ་ནི་ཅིག་ང་ཚོ་སྤྱིར་བཏང་ནས་ང་ཚོ་འཛམ་གླིང་ཡོངས་ཀྱི་ཞི་བའི་དེད་དཔོན་ཞུ་གི་ཡོད་རེད་བ། དེ་མ་ཟད་སྤྱན་རས་གཟིགས་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ནང་འཛམ་གླིང་ཡོངས་ཀྱི་ནང་བསྟན་གྱི་ཨ་ནི་དབུ་ཁྲིད་ཞིག་ནས་དེ་འདྲའི་གི་གོ་གནས་ཤིག་ལ་གནང་། བོད་གཞུང་གི་ཆབ་སྲིད་ཀྱི་འགན་དེ་མ་བཞེས་པ་ཡིན་ན་རྒྱལ་བ་རིན་པོ་ཆེ་གི་ཕྱག་ལས་རེད། རྒྱལ་བ་རིན་པོ་ཆེ་མཛད་པ་འཕྲིན་ཧ་ལས་པ་བྱེད་ཀྱི་རེད། དེ་ང་ཚོ་བོད་པའི་གི་ཚུར་ལ་ཧ་ལས་པ་ཕན་ཐོགས་ན་མ་གཏོགས་ནུས་པ་ཆུང་རུ་བཏང་གི་མ་རེད། ད་ལྟ་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་མཁྱེན་མཁྱེན་ཟེར་བ་ཡིན་ན་རྒྱལ་བ་རིན་པོ་ཆེ་རྒྱ་མི་གི་ཁ་འདོན་བྱས། ཁ་འདོན་དང་ཨ་ནི་མཚན་སྨད་ཞུས། རྒྱ་ནག་ནང་དུང་ཕྱུར་13་གི་རྒྱ་མི་གི་གཞུང་གི་རྗེས་ཅན་ལ་མ་ཕྱིན་པ་ཡིན་ན་ལ་མང་ཆེ་ཞིག་རྒྱ་མི་གཞུང་གི་དེ་བདེན་པ་ཡིན་བསམ་གྱི་རེད། དེ་སོང་ཙང་ང་ཚོ་དེ་རིགས་དེ་ཡིན་གཅིག་མིན་གཅིག་བོད་ནང་ན་ནི་བཙན་བྱོལ་གཞུང་གི་ཆབ་སྲིད་ཀྱི་ཐོག་ནས་བསམ་བློ་བཏང་ནས་སྐད་ཆ་བཤད་དགོས་མ་གཏོགས་ཆོས་དེ་ལག་པ་མ་འཆང་ན་ཡག་གི་རེད་བསམ་གྱི་ངས། ཨ་ལས། ཨོ་ཁེ། ལགས་སོ། ཨ་ནི་འཆི་མེད་ལགས། འཆི་མེད་གཡུང་དྲུང་ལགས། འཆི་མེད་གཡུང་དྲུང་ལགས་ཀྱིས་ད་ལྟ་བཀའ་བློན་ཁྲི་པའི་འོས་མི་གསུམ་གྱིས་མ་འོངས་པའི་བཀའ་ཤག་དང་བཀའ་བློན་རྣམ་པ་བསྐོ་གཞག་ཞུ་ཡ་སྐོར་ལ་ཡང་དགོངས་ཚུལ་གསུངས་པ་འདིའི་ཐོག་ལ་ཡང་ཁྱེད་རང་ལ་ཚོར་སྣང་དང་དགོངས་ཚུལ་ག་རེ་བྱུང་གནང་སོང་། ད་མ་འོངས་པའི་བཀའ་ཤག་བསྐོ་སྟངས་འདི་ལ་ཡ་ཨ་ནི་ད་རྒྱལ་བ་བློ་བཟང་སེང་གེ་ལགས་མཆོག་ནས་ད་གཅིག་སྒྲིལ་གྱི་བཀའ་ཤག་བསྐོ་གཞག་གནང་གི་ཡོད་ཟེར་བྱས་གསུངས་ཡོད་རེད། སྐུ་ངོ་བསྟན་འཛིན་རྣམ་རྒྱལ་ལགས་ཀྱིས་ལས་དོན་ལ་དཔག་པའི་ཨ་ནི་བཀའ་ཤག་བསྐོ་དགོས་ཀྱི་རེད། བཀའ་བློན་རྣམ་པ་བསྐོ་དགོས་ཀྱི་རེད་ཟེར་བྱས། སྐུ་ངོ་བཀྲ་ཤིས་དབང་འདུས་ལགས་ཀྱིས་ཨ་ནི་ད་ག་ད་འདི་ཡང་ཅིག་ལས་ཀ་སོ་སོ་ལ་དཔག་པའི་ཨ་ནི་མི་བཞག་ཡ་དང་དེ་འདྲ་བྱས་བྱས་བཀའ་མོལ་གསུང་སྟངས་དེ་འདྲ་གསུངས་ཡོད་རེད། ད་ཡིན་པས་ནས་གཅིག་སྒྲིལ་གྱི་བཀའ་ཤག་ཟེར་དུས་ག་ནས་ད་ལྟ་གསུང་ཡ་དེ་མཁས་དབང་བློ་སེང་གེ་ལགས་གསུང་ཡ་དེ་ད་ཅིག་ཆོལ་ཁ་ཆོས་ལུགས་དང་ཨ་ནི་ཚང་མ་གཅིག་སྒྲིལ་ཡོང་ཡ་གི་ཆེད་དུ་ལ་ཡ་ཨ་ནི་ཆོལ་ཁ་ཆོས་ལུགས་རེད། ཆོས་ལུགས་རིས་མེད་རེད། ད་ཆོས་ལུགས་རིས་མེད་ཟེར་ཡ་དེ་ད་ལྟ་གོང་ལ་ཐོས་བསམ་ལགས་གསུང་ཡ་ལ་ཡ་ཆོས་ལུགས་རིས་མེད་ཟེར་དུས་དེ་ཆོས་ལ་ཡ་ཨ་ནི་ཆོས་དང་སྲིད་གཉིས་ལོགས་ཀ་ཟེར་ཡ་གི་གནད་དོན་འདི་ད་ལྟ་སྐབས་སུ་བབས་པའི་དེ་ཅིག་འདྲ་གི་མ་རེད་བསམ་གྱི་ཡོད་རེད། གང་ཡིན་ཟེར་ན་ད་ལྟ་དུས་ཚོད་འདི་ལ་ཡ་ཆོས་སྲིད་ཟུང་འབྲེལ་ཡོང་དུས་ག་ནས་ཨ་ནི་བཀའ་བློན་ཁྲི་པ་གཅིག་གིས་ཨ་ནི་ཆོས་དང་སྲིད་གཉིས་ཀ་ལ་ཡ་ད་ལྟ་སྐབས་སུ་བབས་པའི་ཐེ་བྱུས་བྱེད་དགོས་ཀྱི་ཡོད་རེད་ཟེར་ཅིག་ངས་འདི་བསམ་གྱི་ཡོད་རེད། གང་ཡིན་ཟེར་ན་ང་ཚོའི་ཨ་ནི་གཞུང་འདི་ཆོས་སྲིད་ཟུང་འབྲེལ་གྱི་གཞུང་ཅིག་རེད། ཨ་ནི་མི་མང་ཡིན་ནའི་ཆོས་སྲིད་ཟུང་དུ་འབྲེལ་བའི་མི་མང་ཆགས་བསྡད་ཡོད་རེད། སོ་གནད་དོན་འདི་འདྲ་ཞིག་སྒང་ལ་སླེབས་པའི་སྐབས་ལ་ཨ་ནི་ད་ལྟའི་སྐབས་སུ་བབས་པའི་བཀའ་བློན་ཁྲི་པ་ངོས་ནས་འདི་ལ་ཡ་ཨ་ནི་འདིའི་ཐོག་ལ་ཡ་ད་ཅིག་ཐུགས་ཁུར་བྱེད་ཡ་དང་འདིའི་ཐོག་ལ་ཡ་བཀའ་མོལ་གནང་ཡ་དང་འདིའི་ཐོག་ལ་ཡ་བཀའ་ཤག་ བདམས་པའི་སྐབས་ལ་ཡིན་ནའི་དེ་བེད་སྤྱོད་བྱས་པ་ལ་སྐྱོན་ཞེ་པོ་ཞིག་གང་ཡང་མཐོང་གི་ཡོད་མ་རེད། ད་ཡིན་པ་ཡིན་ན་ཨ་རི་དང་དཔེ་མཚོན་བཞག་པ་ཡིན་ན། ད་ཨ་རི་ཡིན་ན་ད་ཆོས་སྲིད་ཟུང་འབྲེལ་དེ་སེ་ཀུ་ལར་ཟེར་ཡ་དེ་རེད་བ། ད་སེ་ཀུ་ལར་ཟེར་དུས་ག་དེ་དུས་ཆོས་དང་སྲིད་ཐེ་བྱུས་མེད་པ། ད་ལྟ་ང་ཚོའི་གཞུང་གི་ལམ་ལུགས་འདི་གཞན་པ་ལོགས་ཀ་ཆགས་བསྡད་དུས་ག་ནས་ཕལ་ཆེར་འདི་གི་དེ་ཙམ་གྱི་ཨ་ནི་ཅིག་ག་ལབ་དགོས་རེད། གནད་འགག་ཆེན་པོ་ཞེ་པོ་ཅིག་གང་ཡང་ཆགས་ཀྱི་མ་རེད་བསམ་གྱི་འདུག་གལ་སྲིད་ཆོས་ལུགས་རིས་མེད་གསུངས་པ་ཡིན་ནའི། དེ་ཙམ་མ་ཟད་ཨ་ནི་བཀའ་ཤག་ནང་ལ་གཅིག་སྒྲིལ་ཡོང་ཡ་གི་གནད་དོན་བཀའ་མོལ་གནང་ཡ་འདིའི་ཐོག་ལ་ཡ་ཨ་ནི་སྐུ་ངོ་བསྟན་འཛིན་རྣམ་རྒྱལ་ལགས་ཀྱིས་ད་ལས་དོན་འདི་གལ་ཆེ་གི་རེད། འདི་ནང་ལ་ཡ་ཆོལ་ཁ་ཆོས་ལུགས་དང་ཨ་ནི་དེ་འདྲས་ཀྱི་མི་སྣ་འཛོམས་ཡ་དེ་སྤྱི་འཐུས་ལྷན་ཁང་རེད་མ་གཏོགས་འདི་བཀའ་ཤག་གང་ཡང་མ་རེད་ཟེར་ཏེ་གསུང་ཡ་འདི་ཡང་གནད་འགག་ཆེན་པོ་གཅིག་རེད་བསམ་གྱི་འདུག་གང་ཡིན་ཟེར་ན་ཨ་ནི་སོ་སོ་སོ་ཕྱག་ལས་ལ་དཔག་པའི་ཨ་ནི་མི་བསྐོ་ཡ་འདི་གལ་ཆེན་པོ་རེད་ཟེར་ཏེ་གསུངས་བསྡད་ཡ་འདི་རེད། དེ་ཡིན་དུས་གང་ལྟར་བཀའ་ཤག་འདི་ད་དངོས་གནས་དྲང་གནས་མཁས་དབང་བློ་བཟང་སེང་གེ་ལགས་འདྲ་བོ་བྱས་ན་འགྱུར་བ་དགོས་ཀྱི་འདུག་ཅེས་གསུང་མཁན་གཅིག་ཡིན་པ་དེ་གསལ་པོ་ཞིག་ར་འཕྲོད་སོང་བསམ་གྱི་འདུག་དེ་ནས་སྐུ་ངོ་བསྟན་འཛིན་རྣམ་རྒྱལ་ལགས་ཀྱིས་ད་དངོས་གནས་ད་ལྟ་ཨ་ནི་འགྱུར་བ་ཞིག་གཏང་དགོས་ཁེལ་ན་གཏང་དགོས་ཀྱི་རེད་མ་གཏོགས། ད་ལྟ་གཞན་འགྲོ་བསྡད་ཡ་འདི་ལ་འགྱུར་བ་ཞུ་ཞུ་བཏང་ཡ་ད་འདྲ་མེད་བསྡད་པ་དང་། གང་ལྟར་འདི་མུ་མཐུད་འགྲོ་ཡ་འདི་ལ་ཤུགས་སྣོན་བརྒྱབ་བསྡད་ཡ་དང་། སྐུ་ངོ་བཀྲ་ཤིས་དབང་འདུས་ལགས་ཀྱིས་ཕལ་ཆེར་ད་ལྟའི་སྐབས་སུ་བོད་པའི་གཞུང་ཡོད་བསྡད་པ་འདི་ལྷག་ཅིག་མེད་པ་འདི་རེད་གསལ་པོ་ཞུ་ཅིག་འདི་གསུངས་བསྡད་ཀྱི་འདུག་བསམ་གྱི་འདུག་དེ་ཡིན་དུས་གང་ལྟར་རྡོག་རྡོག་འདི་རེད་ཤག་ད་གང་ལྟར་འགྱུར་བ་དགོས་ཀྱི་ཡོད་ན་མཁས་དབང་བློ་བཟང་སེང་གེ་ལགས་ཀྱིས་གསུང་ཡ་འདི་རེད། ད་བཀའ་ཤག་ནང་འགྱུར་བ་བཏང་ཡ་འདི་བཏང་ཙམ་མ་ཟད་ཁྱོན་ཡོངས་ནས་འགྱུར་བ་བཏང་ཡ་འདི་རེད། ཡང་ཅིག་ད་ད་ལྟའི་གཞུང་གི་རང་འཇགས་གནས་ཡ་དང་གནས་ཡ་ད་ག་རང་ག་ལ་འགྲོ་ཡ་ཡིན་ན་ནི་ཨ་ནི་ཁོང་འདི་གང་ཡ་ད་ཤུགས་ཆེ་རུ་སྐྱོད་དེ་ག་འདྲ་བ་དེ་འདྲ་བ་ཅིག་མཐོང་ཚུལ་བྱུང་སོང་ཞུ་ཡ་ཡིན་ལགས། ལགས་སོ། ཐུགས་རྗེ་གནང་། བསྟན་འཛིན་དབང་རྒྱལ་ལགས་ཁྱེད་རང་ལ་གལ་སྲིད་ཁོ་རང་གཉིས་དང་མ་འདྲ་གི་དགོངས་ཚུལ་ར་དེ་འདྲ་ཡོད་ན་གསུང་རོགས་གནང་། དེ་མེད་ན་ང་ཚོ་དྲི་བ་གཞན་དག་ཅིག་ཕུལ་གི་ཡིན། མི་འདྲ་ཡོད་ན། མགྱོགས་པོ་ཞུས་ཆོག་ཅིག་འདི་དང་འབྲེལ་བའི་གི་དྲི་བ་དེ་འདྲའི་གཞན་པ་ཅིག་བྱུང་སོང་། མ་འོངས་འདི་གལ་སྲིད་ད་ལྟ་བཀའ་བློན་ཁྲི་པ་སུ་ཐོབ་པ་ཡིན་ནའི་ཨ་ནི་མ་འོངས་པ་ལ་ཨ་ནི་ཅིག་འབྲེལ་བ་ག་འདྲས་འདྲ་ཅིག་ཡོང་གི་ཡོད་མེད་དོན་དེ་འདྲས་འདྲ་ཅིག་དེ་འདྲས་ཅིག་བཀའ་འདྲི་ཞིག་གནང་སོང་། ལགས། ཨ་ནི་དེ་དུས་ང་ཚོ་གི་ད་ཅིག་འོས་མི་གསུམ་ཀ་ལོ་དཔེ་མ་སྲིད་ཀྱི་ཅིག་ཡག་པོ་ཞུ་ཡོད་དུས། ད་མི་མང་གི་རེ་བ་ལ་ཕལ་ཆེར་འགའ་ཞིག་མི་མང་མང་པོ་གི་རེ་བ་ལ་ཨ་ནི་བཀའ་བློན་ཁྲི་པ་སུ་ཆགས་པ་ཡིན་ནའི་བཀའ་བློན་ཅིག་ད་ཅིག་གནང་རོགས་བྱེད་ཟེར་བྱས་འོས་མི་གཞན་པ་གཉིས་ལ་འབོད་སྐུལ་གནང་གི་ཡོད་འགྲོ་མེད་འགྲོ། གནང་ན་ཡག་པོ་ཡོང་ས་རེད། དེ་འདྲའི་དགོངས་ཚུལ་མང་པོ་ཡོད་རེད། དེ་ཡིན་ནའི་དྲི་བ་འདི་གི་ཅིག་བཀའ་ལན་གནང་སྟངས་ལ་ཅིག་བལྟས་པ་ཡིན་ན་འདི་ཕལ་ཆེར་དེ་ཁག་པོ་འདྲ་ཆགས་ཀྱི་མེད་འགྲོ་བསམ་བསམ་འདྲ་འོང་འདུག་ཅིག་དྲན་སོང་། ལགས་སོ། ཐུགས་རྗེ་གནང་། ད་ད་ནང་བཞིན་ང་ཚོའི་དྲི་བ་གཞན་དག་ཅིག་ལ་ཡ་ད་དཔེར་ན་ད་ཁ་སང་ཕྱག་ལས་གནང་བའི་དེ་གའི་གནད་དོན་དེ་ཚོའི་སྒང་དང་ད་ག་ནང་བཞིན་ཕྱག་ལས་གནང་སྟངས་གནད་དོན་གསལ་ལོས་དེ་ཚོ་ཚང་མའི་ཐོག་ནས་གཟིགས་པ་ཡིན་ན། ད་ཁོ་ཚོས་འོས་འཕེན་མཁན་མི་མང་ལ་ཡ་བརྡ་འཕྲོད་ཤོས་དེ་སུ་ར་བྱུང་ན་ཡིན་ན་དྲི་བ་ཞུ་ཡ་ཡིན། དང་པོ་དེ་བསྟན་འཛིན་ཐོས་བསམ་ལགས་གསུང་རོགས། ལགས་སོ། ཨ་ནི་དེ་མ་བྱུང་གོང་ང་ཚིག་གཅིག་ཞུ་ཆོག་པ་བྱེད། ཨ་ནི་ང་ཚོ་གལ་སྲིད་བཀའ་ཟུར་བཀའ་ཤག་འགྱུར་བ་བཏང་ཡག་གི་ཅིག་སྐད་ཆ་བཤད་དགོས་རེད་བ། དེ་ཡིན་པ་ཡིན་ན་བཀའ་ཤག་གི་ད་ལྟ་གི་སྲོལ་རྒྱུན་གྱི་ད་ལྟ་དེ་གི་བསམ་བློ་དང་ཅིག་ལས་ཁུངས་ལས་ཀ་བྱེད་སྟངས་དེ་ཡིན་གཅིག་མིན་གཅིག་འགྱུར་བ་ཧ་ལས་པ་ཤུགས་ཆེན་པོ་བཏང་དགོས་ཀྱི་འདུག་དཔེ་ཆ་བཞག་ན་ནི་ང་ཚོ་བོད་ནས་ཡོང་མཁན་ཚོས་བཀའ་ཤག་ནང་ལ་ཡིན་གཅིག་མིན་གཅིག་བཀའ་བློན་ལ་བཞག་དགོས་རེད། ངས་དཔེ་མཚོན་བཞག་དགོས། ཨ་ཅག་རིན་པོ་ཆེ་འདྲ་བོ། ཨ་ཅག་རིན་པོ་ཆེ་ཧ་ལས་པའི་རྒྱ་ནག་གི་ཆབ་སྲིད་རྒྱུས་ཡོད་རེད། ཨ་ནི་དེའི་སྒང་ལ་ཨ་ནི་སྐུ་ཡོན་དང་གང་ག་ཆོས་སྲིད་གང་ག་ཧ་ལས་པ་ཆེན་པོ་རེད། ལོ་ངོ་བཅུ་གྲངས་ལྷག་ཙམ་ནས་ཨ་རི་ག་ལས་བྱས་ཨ་ནི་བེད་སྤྱོད་བཏང་ཐུབ་ཡོད་མ་རེད། དེ་ཧ་ལས་པའི་ཕངས་པོ་རེད། དེ་འདྲ་བོ་དེ་ག་རེ་བྱས་ནས་མ་བྱས་པ་ཡིན་ན་ང་ཚོ་དྲི་བ་སྤྱི་ཚོགས་རང་ཆ་ཚང་གི་དྲི་བ་ཞིག་བཏང་དགོས་ཀྱི་འདུག་རེད་བ་ཡ། ཨ་ནི་གཉིས་ནས་ཡིན་ན་ང་ཚོ་བོད་ཀྱི་སྲིད་བློན་གྱི་ལམ་ལུགས་ཟེར་ན་འདྲ་གསར་བ་དེ་ཨ་ནི་ཡིན་གཅིག་སྲ་བརྟན་དུ་ཡོང་ཡག་ལ་ཨ་ནི་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་དེ་འགྱུར་བ་ཞིག་མ་བཏང་ཞིག་ཨ་ནི་རྩ་ནས་ཡོང་གི་མ་རེད། གལ་སྲིད་ཆོས་སྲིད་ཟུང་འབྲེལ་ཡག་པོ་རེད་ཟེར་བ་ཡིན་ན་ཨ་ནི་ད་གི་བར་དུ་ང་ཚོ་ལུང་པ་འདི་འཛམ་གླིང་ཡོངས་ཀྱི་རྗེས་ལ་ཤོར་སོང་བ་རེད། དེ་མ་ཟད་རང་བཙན་ཤོར་བ་རེད། ཨ་ནི་ད་ལྟ་ལོ་ངོ་50་ཙམ་ལ་ང་ཚོ་ད་ལྟ་ད་རང་སྐྱབས་བཅོལ་འདི་འདྲ་ཡོད་རེད། ཨ་ནི་དེ་ཆོས་སྲིད་ཟུང་འབྲེལ་གྱི་འབྲས་བུ་རེད་པས་ཟེར་ནས་སྐད་དྲི་བ་ཞིག་ན་འོ་ཡ་ལགས་སོ་ཟེར་ན་འགྲིག་གི་ཡོད་རེད། ང་ཚོ་བོད་མི་རེད་བ། དེ་གལ་སྲིད་ཨ་ནི་ད་ག་རེ་བྱེད་ཡ་རེད། ཆོས་སྲིད་ཟུང་འབྲེལ་ལམ་ལུགས་དེ་ཡག་པོ་བྱུང་ནས་ཡག་ཤོས་འཛམ་བུ་གླིང་གི་ཡག་ཤོས་བྱས་ནས་མ་བྱུང་བ་རེད་ཟེར་ན་ཨ་ནི་གནས་ཚུལ་ཁ་ཁ་རེད་མ་གཏོགས་ཅིག་ངས་གཞན་ཞུ་གི་མེད། ཨ་ནི་གཞན་ཁོང་ཚོ་གི་གོ་བརྡ་འཕྲོད་ཆེ་ཤོས་དེ་ད་ངས་བསམ་བློ་བཏང་ན་དེ་རེད་ཤག་ཁོང་ཚོ་གི་ད་ད་རེས་ཀྱི་འདི་གོ་བརྡ་ཙི་ག་སོ་རེད། ང་ཚོ་ཁོ་ཚོ་འདི་འོས་མི་གསུམ་གྱིས་ཨ་ནི་ཅིག་དེང་དུས་ཀྱི་ལུགས་སྲོལ་མཐུན་པ་རེད་བ། ཨ་མེ་རི་ཀ་ལ་སོགས་པའི་གི་ལུང་པ་འདྲ་སྔོན་ཐོན་ཅན་གྱི་ལུང་པ་དེ་གི་རྗེས་ཟིན་པའི་གི་ཅིག་དངོས་གནས་སྙིང་སྟོབས་བློ་ཁོག་ཨ་ནི་སོ་སོ་གི་ཅིག་ཡོན་ཏན་དེ་བེད་སྤྱོད་བཏང་བྱས་སྤྱི་ཚོགས་ནང་ལ་ཡར་ཐོན་ནས་ཨ་ནི་ཡོང་ཅིག་ང་བྱེད་ཀྱི་ཡིན། ད་ཨ་ནི་ང་ལམ་ལུགས་གསར་བ་སྒང་ལ་ང་འགྲོ་གི་ཡོད་ཟེར་གི་ད་དེ་གོ་བརྡ་འཕྲོད་ཆེ་ཤོས་རེད་ཟེར་གི། ལྷག་པར་དུ་ཁྱོད་རང་གི་མ་འོངས་པའི་བོད་ཀྱི་གནད་དོན་དང་དཀའ་ངལ་འདི་སེལ་གི་ཡིན་ན་དེ་དེང་སང་ལོ་30་མན་ཆད་40་མན་ཆད་ཀྱི་མི་གི་ལག་པ་ན་ཡོད་རེད་མ་གཏོགས་ཅིག་གི་40་ཡན་ཆད་ཀྱི་མིའི་ལག་པ་ན་ཡོད་མ་རེད། ཨ་ནི་40་མན་ཆད་ཀྱི་མི་ལ་ད་ལྟ་སྐད་ཆ་དེ་དང་རྣམ་འགྱུར་དེ་དཔེ་ཧ་ལས་པའི་གོ་བརྡ་འཕྲོད་ཤུགས་ཆེན་པོ་འཕྲོད་ཡོད་རེད་བསམ་གི་ངས། ལགས་སོ། ད་ཞུ་བ་རྡ་རམ་ས་ལ་ནས་འཆི་མེད་ལགས། འཆི་མེད་ལགས། ད་ད་ལྟ་ངའི་དྲི་བ་རང་འཇགས་ཡིན། རྣམ་པ་བཀའ་བློན་ཁྲི་པའི་འོས་མི་གསུམ་གྱི་ཕྱག་ལས་གནང་སྟངས་དང་གནད་དོན་གསལ་པོ་བཟོས་གནང་སྟངས་དེ་ཚོའི་ཐོག་ནས་འོས་འཕེན་མཁན་མི་མང་ལ་བརྡ་འཕྲོད་ཤོས་དེ་ད་ག་འདྲ་བྱུང་གནང་སོང་། སུ་བྱུང་གནང་སོང་ཡང་མིན་ན། རྩ་བའི་ཁོང་རྣམ་པ་གསུམ་ཀ་ད་དངོས་གནས་དྲང་གནས་གཞིས་ཆགས་ཁག་ནང་ལོགས་ལ་ཡ་བཙན་བྱོལ་ནང་གི་ད་གཞིས་ཆགས་ཁག་མང་པོ་ཞིག་ནང་ལ་མར་ཕེབས་བྱས། ཨ་ནི་ད་མི་མང་གིས་བཤད་ཡ་ལ་ད་དེ་ཐོག་མར་བློ་བཟང་སེང་གེ་ལགས་ཀྱིས་འགོ་བཙུགས་པ་རེད་དེ། ཡིན་ནའི་ཕྱིས་སུ་ཨ་ནི་སྐུ་ངོ་བསྟན་འཛིན་རྣམ་རྒྱལ་ལགས་དང་སྐུ་ངོ་བཀྲ་ཤིས་དབང་འདུས་ལགས་ཁོང་རྣམ་པ་གཉིས་ཀྱིས་སྐུ་ངལ་འཛེམས་མེད་ཐོག་ལ་ཡ་གཞིས་ཆགས་ནང་ལ་མར་བཅར་བྱས་མི་མང་དང་ཐུག་ནས་བསམ་ཚུལ་བརྗེ་ལེན་བྱེད་ཡ་དང་། ཨ་ནི་དེ་ནང་བཞིན་གྱི་མི་མང་ཐོག་མི་མང་ལ་ཡ་ཨ་ནི་ཆབ་སྲིད་ཀྱི་གོ་རྟོགས་སྤེལ་ཡ་དང་དེ་འདྲའི་ཐོག་ནས་མི་མང་ལ་ཡ་ཁེ་ཕན་ཆེན་པོ་ཞེ་པོ་ཅིག་བྱུང་ཡོད་དུས་ག་ནས་དངོས་གནས་དྲང་གནས་འོས་འཕེན་ཡ་འདི་སྔར་དང་མ་འདྲ་བའི་གི་དོ་སྣང་ཆེན་པོ་བྱེད་ཡ་འདི་ད་ལན་གྱི་བཀའ་བློན་ཁྲི་པའི་གི་འོས་མི་ཁོང་རྣམ་པ་གསུམ་ཨ་ནི་གསུམ་གྱི་འགྲན་རྩོད་ནང་ཞུགས་པ་ཙམ་གྱིས་ཨ་ནི་ང་ཚོ་དམངས་གཙོའི་འཕེལ་རིམ་ལ་ཕན་ཐོགས་ཡོད་རེད་ལ། དེ་ཙམ་མ་ཟད་མི་མང་ནང་ལ་དངོས་གནས་དྲང་གནས་ཕན་ཐོགས་པོ་བྱུང་ཙང་མི་མང་གི་འོས་བླུགས་ཡས་ནས་བརྒྱ་ཆ་མཐོ་རུ་འགྲོ་ཡ་དང་། མི་མང་གི་ནམ་རྒྱུན་དོ་སྣང་མ་བྱེད་མཁན་དེ་ཚོས་དོ་སྣང་བྱེད་ཡ་དང་། དངོས་གནས་དྲང་གནས་ཁོང་རྣམ་པ་གསུམ་ཀ་གི་འདི་ལ་ཡ་གཅིག་པ་གཅིག་རྐྱང་ཅིག་ག་ལ་གང་འཚམ་ཅིག་འདི་ནས་གཅིག་པ་གཅིག་རྐྱང་ཆགས་སོང་བསམ་གྱི་ཡོད། ད་ཡིན་པ་ཡིན་ནའི་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཡ་ད་ཆབ་སྲིད་ཀྱི་གནས་ཚད་འདི་ནམ་རྒྱུན་ནས་ད་དམའ་བོ་ཞེ་དྲག་རེད། ད་ཡིན་ནའི་ད་ལན་ག་ལ་གང་འཚམ་ཅིག་མ་སོང་ན་སད་བྱས་ཆབ་སྲིད་ལ་དོ་སྣང་བྱེད་ཀྱི་ཐབས་ཤེས་ཅིག་བྱས་བསྡད་ཀྱི་འདུག་བྱས་བསྡད་ཀྱི་ཡོད་རེད། ད་ཡིན་པ་ཡིན་ནའི་ད་ལྟ་ཐེངས་མ་གཅིག་ལ་ཡ་ཨ་ནི་དེ་འདྲའི་བཀའ་བློན་ཁྲི་པ་གི་འོས་འདི་ཨ་ནི་རྦད་དེ་འོས་ཤོག་འདི་ཨ་ནི་ཅིག་ད་རྦད་དེ་སྐད་གྲགས་ཞེ་པོ་ཆགས་འགྲོ་དུས་ག་ནས་ལམ་སང་ཆབ་སྲིད་གོ་རྟོགས་ཚད་མཐོ་རུ་འགྲོ་ཡ་ད་གལ་ཡོད་མ་རེད་དེ། ཡིན་པ་ཡིན་ནའི་དོ་སྣང་དང་མི་མང་གི་དོ་སྣང་དང་འོས་འཕེན་པའི་སྐབས་ལ་ཡ་ནམ་རྒྱུན་དང་མ་འདྲ་བའི་ངོས་ནས་སོ་སོ་སོ་འགན་འཁྱེར་གྱི་ཐབས་ཤེས་བྱེད་ཡ་འདི་ཙམ་གྱིས་དངོས་གནས་ཁོང་རྣམ་པ་གསུམ་གྱི་འགྲན་རྩོད་ནང་ཞུགས་པ་ཙམ་གྱིས་བྱུང་སོང་བསམ་བྱས། འདིའི་ཐོག་ལ་ངས་ཁོང་རྣམ་པ་གསུམ་ལ་ཡ་དེ་རིང་བརྒྱུད་ལམ་འདིའི་ཐོག་ནས་ཐུགས་རྗེ་ཆེ་ཞུ་ཡ་གཅིག་དང་། དེ་ཙམ་མ་ཟད་ཨ་ནི་འོས་འཕེན་པའི་ད་འཕེན་ཡ་ཐོག་ལ་ཡ་ད་འདི་རྩ་བའི་ད་མི་གཅིག་འདུག་ཅེས་ཏག་ཏག་ལབ་པ་ཡིན་ན་ཏག་ཏག་བསྡད་ཀྱི་མི་འདུག་མ་གཏོགས། རྩ་བའི་གང་ལྟར་གཞིས་ཆགས་ནང་ལོགས་ལ་ཡ་ཨ་ནི་ཅིག་བཙན་བྱོལ་ནང་ལ་ད་གཞིས་ཆགས་ཁག་དང་ས་གནས་ཁག་མང་པོ་ཅིག་ལ་མར་བཅར་ཡ་དང་གང་མང་མང་བཅར་ཐུབ་པ་དང་འདིའི་ཐོག་ནས་ཨ་ནི་འོས་འཕེན་ཡ་ལ་ཁྱད་པར་ཞིག་འགྲོ་སོང་ཟེར་བྱས་ངས་འདི་བསམ་བསྡད་ཀྱི་འདུག་ཞུ་ཡ་ཡིན། ལགས་སོ། ད་སྐབས་དེ་དུས་བཀའ་བློན་ཁྲི་པའི་འོས་མི་རྣམ་པ་ཚོ་ད་རྒྱ་གར་གྱི་ས་ཆ་མང་པོ་ཞེ་པོ་ཅིག་ནང་ཕེབས་བྱས་དངོས་གནས་སྐུ་ལས་ཁག་པའི་རྣམ་པ་ནས་ཤུགས་ཆེན་པོ་ཞིག་འདུག་ད་བསྟན་འཛིན་དབང་རྒྱལ་ལགས། བསྟན་འཛིན་དབང་རྒྱལ་ལགས་ནས་དགོངས་ཚུལ་ད་ལྟ་གོང་ལ་ཁོང་ཚོས་གསུངས་པ་ནང་བཞིན་དགོངས་ཚུལ་གཞན་དག་ཡོད་ནམ་པས། ད་ལྟ་འདི་ཕར་ཚུར་ད་ལྟ་འདི་གཞིས་ཆགས་ཁག་དང་འདི་མང་པོ་ཕེབས་ཡ་ད་ལྟ་འོ་འདིའི་སྐོར་ལ་ད་ལྟ་འདི་འོས་མི་ད་ལྟ་བློ་བཟང་སེང་གེ་ལགས་ཀྱིས་གསུངས་སོང་། བསྟན་འཛིན་རྣམ་རྒྱལ་བཀྲས་མཐོང་ལགས་ཀྱིས་གསུངས་སོང་། དེ་འདྲས་གལ་ཆེན་པོ་བརྩིས་བྱས་རྩོད་ལེན་འགོ་མ་བཙུགས་སྔོན་ནས་དེ་འདྲས་ཕེབས་ཡ་བྱུང་བའི་སྐོར་དང་། ཨ་ནི་རྩོད་ལེན་གྱི་རྗེས་ལ་མཇུག་ལ་དེ་འདྲས་ཅིག་གསུངས་སོང་། ཨ་ནི་ད་ལྟ་བཀྲ་ཤིས་དབང་འདུས་ལགས་ཀྱིས་ད་ལྟ་འདི་མང་པོ་ཅིག་ལ་ཕེབས་ཡ་མ་བྱུང་བ་འདི་དེ་འདྲས་གལ་ཆེ་ཆུང་བརྩིས་ནས་ཨེ་འདྲས་ལྷག་པ་དེ་འདྲས་མེད། དེ་འདྲས་གོ་སྐབས་བྱུང་མ་སོང་། དེ་འདྲས་གསལ་བཤད་གནང་སོང་ལགས། འདི་ཞེ་དྲག་གི་གལ་ཆེན་པོ་རེད་བསམ་གྱི་འདུག་ལགས། ལགས་སོ། ད་ང་ཚོ་རྣམ་པ་ཚོས་མཁྱེན་གསལ་ལྟར་དེ་ག་རླུང་འཕྲིན་ཁང་གི་ལས་རིམ་འདིའི་ནང་རྣམ་པ་ཚོ་ཡང་ཞལ་པར་གནང་བྱས་མཉམ་ཞུགས་གནང་ཡོད་པ་ཞིག་རེད། བྱས་ཙང་ཀ་ད་ལྟ་ང་ཚོ་ཞལ་པར་ལེན་ཡག་འགོ་བཙུགས་ཀྱི་ཡིན། དང་པོ་དེ་ལ་རྡ་རམ་ས་ལ་ནས་མགོན་པོ་ལགས་གསུང་རོགས་གནང་། ལགས་སོ། ལགས་སོ། གསན་གྱི་ཡོད་ན། འདུག་གསུང་རོགས་གནང་། ལགས་སོ། ཨ་ནི་ངས་ད་ལྟ་དེ་བསྟན་འཛིན་འཕྲིན་བཟང་ལགས་ལ་ལབ་ཡ་ཡིན། ཨ་ནི་བསྟན་འཛིན་འཕྲིན་བཟང་ལགས་སྤྱིར་བཏང་གི་ཁོ་རང་ཤེས་ཡ་ཡག་པོ་ཡོད་རེད་དེ། ཡོད་ས་རེད་དེ། ཡིན་ན་ཡང་ཁོ་རང་གི་སྐད་ཆ་དེ་ཚོ་ལ་ཞེ་དྲག་ལྗིད་ཁོག་ཟེར་མི་འདུག་ཟེར་ཞུ་ཡ་ཡིན་རེད་བ། ཨ་ནི་ཁོ་རང་གི་སྐད་ཆ་གཅིག་ལ་ང་རྒྱབ་སྐྱོར་ཡོད། ག་རེ་རེད་ཟེར་ན། ཨ་ནི་མི་མང་གི་མདུན་ལ་མར་ཐོན་བྱས་ཨ་ནི་འགོ་ཁྲིད་དགོས་ཀྱི་འདུག་མ་གཏོགས་མར་བཀའ་མོལ་ཞིག་གནང་ནས་ཨ་ནི་ལོག་འགྲོ་གི་འདུག་ཟེར་ཡ་དེ་ང་100%་ཁོ་རང་ལ་ཨ་ནི་རྒྱབ་སྐྱོར་ཡོད་ཟེར་ཞུ་ཡ་ཡིན། ཨ་ནི་ད་སྤྱིར་ག་རེ་རེད་ཟེར་ན། ཨ་ནི་ཁྱེད་རང་སྲིད་ཟེར་ཡ་དེ་ག་འདྲ་ཞིག་ངོས་འཛིན་བྱེད་ཀྱི་ཡོད། མ་འོངས་པ་ང་ཚོ་སྲིད་གཅིག་པོ་ངོས་འགྲོ་བ་ཡིན་ན་དེ་གི་ཨ་ནི་ང་ཚོ་ཁེ་ཕན་ཏག་ཏག་ཡོང་ཐུབ་ཀྱི་རེད་པས་ཟེར་བའི་ཁྱེད་རང་གདེང་ཚོད་ག་རེ་ཡོད་ཟེར་ཞུ་ཡ་ཡིན། ལགས་སོ། ཨ་ལེ་དེ་ལ་ལྗགས་ལན་མ་གནང་གོང་ལ་ཡང་བསྐྱར་ཀུན་དགའ་ལགས་ཀྱིས་ཞལ་པར་གནང་གི་འདུག་ཀུན་དགའ་ལགས་གསུང་རོགས་གནང་། ཀུན་དགའ། བསམ་ཚུལ་དེ་བཀའ་ཤག་ནང་ལོགས་ལ་ཡ་ཆོས་སྲིད་དང་ཆོལ་ཁ་ཆོས་ལུགས་དེ་ཚང་མ་ནས་དེ་གོ་གི་ཡོད་ལ། དེ་ང་གཅིག་གིས་དེ་ལ་ང་ཁས་ལེན་བྱེད་ཀྱི་མེད་པ་དེ་ག་ལ། ད་དུས་ཚོད་དེ་ལ་ཡ་སྤྱི་འཐུས་ནང་ལ་གཞོན་སྐྱེས་མང་པོ་ཅིག་གིས་ད་ཆོལ་ཁ་ཆོས་ལུགས་མི་དགོས་ལ། དུས་ཚོད་དེ་ལ་ཡང་རྙོག་དྲ་གསར་བ་ཅིག་སྤྱི་འཐུས་ད་བཀའ་ཤག་ནང་ལ་དེ་ཡང་གཅིག་གིས་ཕན་པ་ལས་ངས་མང་གནོད་པ་མང་ཡོང་གི་རེད་བསམ་གི། དེ་རིགས་ངས་ང་དེ་རྒྱབ་སྐྱོར་བྱེད་ཀྱི་མེད་དེ་ཞུ་ཡིན། ལགས་སོ། ཨ་ནི་བསྟན་འཛིན་ཐོས་བསམ་ལགས་ད་ཅིའི་དྲི་བ་དེ་ལ་ལྗགས་ལན་ཡོད་ན་ཐུང་ཐུང་ཞིག་གསུང་རོགས། དུས་ཚོད་མང་པོ་ཡོད་མ་རེད། ལགས་སོ། ཨ་ནི་དང་པོ་དུ་སུ་རེད། ང་ཚོ་གི་སྲིད་དེ་གཙོ་བོ་བྱེད་དགོས་པའི་རྒྱུ་མཚན་གང་རེད་ཟེར་ན། ཨ་ནི་ད་བར་དུ་ཆོས་ལུགས་ཀྱི་ཆབ་སྲིད་ལ་ཞབས་ཞུ་ཞུ་ཡོང་བ་རེད། ད་དེ་ནི་རྣམ་པ་ཚོ་གི་ཞིབ་འཇུག་བྱས་པ་ཡིན་ན་བོད་བཙན་པོ་རྒྱལ་རབས་ཐོབ་ནས་བཟུང་སྟེ་ད་བར་དུ་ཨ་ནི་ཆོས་ལུགས་ཀྱི་ཆབ་སྲིད་ཞབས་ཞུ་ཞུ་ཡ་རེད། མདོར་ན་ནང་པའི་ཆོས་ཀྱིས་བོད་རྒྱལ་ཁབ་དེ་སྐྱོབ་ཐུབ་ལ་མ་ཐུབ་ལ་བྱས་ནས་ཨ་ནི་ད་བོད་མ་ཤོར་བར་དུ་འདུག་སེ་འཛིན་སྐྱོང་བྱས་བསྡད་པ་རེད། ད་དེ་ང་ཚོ་མིག་གིས་མཐོང་གསལ་རེད། དེ་ཡག་པོ་བྱུང་སོང་བྱུང་མ་སོང་། ཨ་ནི་དེ་སོང་ཙང་དེ་གི་ལམ་ལུགས་དེ་མུ་མཐུད་དུ་འགྲོ་གི་ཡིན་ན་ཨ་ནི་ང་ཚོ་ད་ལྟ་ག་རེ་ག་བ་ཟེར་ལྷག་གི་ཡོད་མེད་དེ་རྣམ་པ་ཚོས་དགོངས་པ་ཞིག་བཞེས་དགོས་རེད་བསམ་གི་འདུག་ལགས་སོ། ཐུགས་རྗེ་གནང་། ཨ་ནི་ཡང་བསྐྱར་ཚེ་རིང་ལགས་ཞལ་པར་གནང་འདུག་ཚེ་རིང་ལགས་གསུང་རོགས་གནང་། ཐུང་ཐུང་ཅིག་གསུང་རོགས་གནང་། ལགས་སོ། ལགས་སོ་ལགས་སོ། ཨ་ནི་ངས་བསྟན་འཛིན་ཐོས་བསམ་ལགས་ལ་ཞུ་ཡ་ཡིན། ཨ་ནི་ཁྱེད་རང་གི་ད་ལྟ་ཆོས་སྲིད་ཟུང་འབྲེལ་སྐོར་ཟེར་ཡ་དེ་མང་པོ་ཞིག་གསུངས་སོང་། ཨ་ནི་ང་ཚོ་ བོད་ཤོར་འགྲོ་ཡ་དེ་བོ་ཆོས་སྲིད་ཟུང་འབྲེལ་རེད་ཟེར་ཡ་འདྲ་བོ་དེ་འདྲ་གསུངས་སོང་། ཡིན་ན་ཆོས་སྲིད་ཟུང་འབྲེལ་ཤོར་འགྲོ་བ་ཡིན་ན་སྲིད་དེ་དེ་ག་ནས་མ་ཡོང་བ་དེ་ག་རེ་བྱས་རེད་ཁྱེད་རང་། ཨ་ནི་ད་ལྟ་བཀའ་བློན་སྐོར་ལ་ཅིག་བཤད་ཡ་ཞིག་འདུག་ཨ་ནི་ཁྱེད་རང་ཞོ་སྟོན་སྐོར་ཟེར་ཡ་དེ་ཞོ་སྟོན་ཟེར་ཡ་དེ་ཨ་ནི་ངས་བསྡད་དེ་ཆ་ཚང་ཀློག་ཡིན། དེ་ནང་ལ་སྐྱག་རྫུན་མང་པོ་བཤད་བཞག་འདུག་འདི་འབྲེལ་བ་མི་འདུག་ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། ཨ་ནི་ད་ལྟ་ང་ཚོས་མུ་མཐུད་ནས་ཞལ་པར་ལེན་ཡ་ཡིན། ཨ་ནི་དེ་ནས་མིན་པ་ད་ང་ཚོས་ཨ་ལས་ད་ལྟའི་བར་དུ་དེ་ཞལ་པར་ཡོད་ས་མ་རེད། ཨ་ནི་དྲི་བ་ཡང་བསྐྱར་མུ་མཐུད་ནས་ཞུ་ཡ་ཅིག་ལ་ད་ད་རེས་འདི་ག་ཨ་རི་རླུང་འཕྲིན་ཁང་གིས་གོ་སྒྲིག་ཞུས་པའི་རྩོད་གླེང་ད་ག་རང་ཐོག་ནས་ད་མི་མང་ཐོག་ལ་ཡ་ད་ཁོ་ཚོ་གསུམ་ཀ་སུ་དེ་ད་ང་ཚོས་འོས་ཤོས་རེད་བསམ་ཡག་གི་བརྡ་དེ་ད་ཡང་མིན་ན་བག་ཆགས་ད་གསལ་པོ་ཅིག་བཞག་ཐུབ་པ་ཅིག་བྱུང་ཡོད་རེད་དགོངས་གནང་འདུག་བསྟན་འཛིན་བསམ་ལགས། དེ་བསམ་གྱི་འདུག་ནོ། ལགས་སོ། ཨ་ནི་ད་ག་ནང་བཞིན་ང་ཚོའི་བསྟན་འཛིན་དབང་རྒྱལ་ལགས་ལ་ཡ་དྲི་བ་གཅིག་པོ་ཞུས་པ་ཡིན་ན་ད་རིང་གི་ད་རྩོད་གླེང་འདི་ཆུ་ཚོད་2་ཙམ་ཞིག་གནང་བ་རེད། རྒྱུན་རིང་པོ་ཞིག་གནང་བ་རེད། བག་ཆགས་དེ་ཚོ་ད་སུས་ཡག་ཤོས་ཅིག་བྱུང་གནང་སོང་དགོངས་གནང་འདུག་ཆོབ་དང་སྦྲགས་ནས་ཞུས་པ་ཡིན་ན། ཆོས་ཕྱོགས་ནས་ཞུས་པ་ཡིན་ན་གསུམ་ཀ་ལོག་གི་བག་ཆགས་དཔེ་ཡག་པོ་བཞག་གནང་སོང་ཞུ་ཡ། ག་ཅི་ཟེར་ན་ཚོར་བ་བཏང་སྙོམས་ཀྱི་ཐོག་ནས་གནང་སོང་བ་འདི་ཅིག་ཐོབ་ཤོར་གྱི་ང་རྒྱལ་དང་འདི་ཅིག་ཞེ་དྲག་མེད་པའི་ཐོག་ནས་ཅིག་དངོས་གནས་བྱས་ན་ཆབ་སྲིད་དང་འདིའི་ནང་ལོགས་ལ་ཅིག་དགག་བཞག་གི་གནང་ཡ་གི་གོ་སྐབས་འདི་ཅིག་བེད་སྤྱོད་གནང་ཡ་དང་འདི་ཞེ་དྲག་གི་ཅིག་ནུས་པ་ཐོན་པོ་བྱུང་ཨ་ཡོད་བསམ་སོང་འགྲོ་ཆོག་ཟེར་ནས་ཆོས་ཕྱོགས་ནས་བག་ཆགས་འདི་ཚོར་བ་བཏང་སྙོམས་ཐོག་ནས་ཚང་མས་ཡག་པོ་བྱུང་སོང་ཞུ། ལགས་སོ། ཨ་ནི་འཆི་མེད་གཡུང་དྲུང་ལགས། འཆི་མེད་གཡུང་དྲུང་ལགས་ག་རེ་དགོངས་གནང་འདུག་ད་རིང་ད་བག་ཆགས་སུས་ཡག་ཤོས་བྱུང་ན་ཡིན། ང་ཚོས་ད་ག་ད་རིང་གི་གྲོས་གླེང་འདི་གཅིག་པོ་ཞུ་གི་ཡོད། ད་རྩོད་གླེང་ད་ག་ཆུ་ཚོད་2་ཀྱི་རྩོད་གླེང་འདིའི་ཐོག་ནས་ཞུས་པ་ཡིན་ན། རྩ་བའི་ད་ལྟ་བག་ཆགས་འདི་ད་ཁོང་རྣམ་པ་གསུམ་ཀ་གི་དངོས་གནས་བག་ཆགས་ཡག་པོ་ཞེ་དྲག་བཞག་སོང་ཅེས་བསམ་གྱི་ཡོད། ད་ཡིན་པས་ནས་འདི་ནང་ནས་གལ་ཆེན་པོ་ཅིག་ག་རེ་མཐོང་ཟེར་ན་ཁོང་རྣམ་པ་གཉིས་གཅིག་སྒྲིལ་གྱི་ངོ་བོ། བློ་སེང་གེ་ལགས་ཀྱིས་གསུང་ཡ་དེ་གཅིག་སྒྲིལ་གྱི་ངོ་བོ་ཐོག་ནས་གཅིག་གཅིག་ལ་ཡ་གུས་ཞབས་བྱེད་ཡ་དང་དམིགས་བསལ་ད་བློ་སེང་ལགས་ཀྱིས་ཁོང་རྣམ་པ་གཉིས་ལ་གུས་ཞབས་ལྡན་པའི་ཐོག་ནས་ཨ་ནི་འགྲན་རྩོད་ནང་ལ་གཅིག་པ་ཡིན་ན་ཡང་གུས་ཞབས་ཐོག་བྱས་གཅིག་སྒྲིལ་གྱི་ངོ་བོ་སྟོན་ཡ་འདི་དངོས་གནས་མི་མང་ནང་ལ་མང་པོ་ཅིག་གིས་དགའ་ཚོར་ཆེན་པོ་ཞེ་པོ་ཅིག་སྐྱེས་ནས་དངོས་གནས་དྲང་གནས་ང་ཚོའི་གི་འགྲན་རྩོད་འདི་འགྲན་རྩོད་གཞན་པ་དང་མ་འདྲ་བ་ཨ་ནི་ཅིག་འགྲན་རྩོད་གཞན་པ་གི་བྱེད་སྟངས་དང་མ་འདྲ་བའི་ཨ་ནི་དངོས་གནས་དྲང་གནས་གཅིག་སྒྲིལ་གྱི་ནུས་པ་ཐོག་ནས་འགྲན་རྩོད་བྱེད་ཡ་འདི་ལ་དངོས་གནས་མང་པོ་ཅིག་བསྔགས་བརྗོད་འདུག་བྱེད་ཀྱི་འདུག་བྱས་བྱས་འདི་སོ་སོ་ཡིན་ནའི་ཚོར་བ་འདི་འདྲ་བྱུང་སོང་ཞུ་ཡ་ཡིན། ཐུགས་རྗེ་གནང་། ཨ་ནི་ད་ལྟ་ངག་དབང་བཀྲ་ཤིས་ལགས་རྡ་རམ་ས་ནས་ཞལ་པར་གནང་གི་འདུག་ངག་དབང་བཀྲ་ཤིས་ལགས་གསུང་རོགས་གནང་། ལགས་ལགས། ཐུགས་རྗེ་གནང་། ང་ཡི་ཁ་སང་འདི་བཀའ་བློན་ཁྲི་པའི་འགྲན་རྩོད་འདིའི་ཐོག་ལ་ཡ་ལན་ད་རྩ་དོན་ཐོག་ལ་ཡ་ལན་གསལ་བཤད་དེ་བཀའ་བློན་ཁྲི་ཟུར་དཔལ་ལྡན་བསྟན་འཛིན་རྣམ་རྒྱལ་ལགས་ཀྱིས་སྐྱོན་སོང་བསམ་གྱི་འདུག་ཁོ་རང་གི་དཔེ་གསུང་སྟངས་འདི་ད་ཤུགས་ཆེ་ཤོས་འདྲ་བོ་ཅིག་གསུངས་སོང་། ད་གཞན་དག་ཏུ་ཏོག་ཙམ་གཡོལ་ཉེན་འདྲ་བོ་ཅིག་མཐོང་གི་འདུག་སྐད་ཆ་ཁ་ཐུག་རེ་མ་ལབ་ཅིག་ཅིག་གཡོལ་འགྲོ་ཉེན་འདྲ་བོ་ཅིག་མཐོང་གི་འདུག་དེ་གནད་འགག་ལ་ཐོན་དུས་ཙམ་པ་གཡོལ་ཉེན་འདྲ་བོ་ཅིག་ཅིག་ཁྱེད་རང་ཚོ་དགོངས་ཚུལ་ག་འདྲ་ཡིན་ན་ཅིག་གསུང་རོགས་གནང་། ཁྱོན་ཡོངས་ནས་བཤད་ན། ཁོ་ཚོས་ད་ཁྱོན་ཡོངས་ནས་ད་འགྲེལ་བཤད་གསལ་པོ་ཅིག་བསྐྱོན་སོང་བསམ་གྱི་འདུག་ད་ད་ནང་བཞིན་ང་ཚོའི་བཀའ་བློན་ཁྲི་པའི་གི་འོས་གཞི་རྣམ་པ་གསུམ་གྱི་འགྲན་རྩོད་འདི་ད་གང་འཚམ་གང་འཚམ་མཇུག་སྒྲིལ་ཡ་དུས་ཚོད་ཕེབས་འགྲོ་ཡོད་རེད། ག་རེ་ཟེར་ན་དངོས་གཞིའི་གི་འོས་འདེམས་དེ་སྤྱི་ཟླ་3་པའི་ཚེས་པ་20་ཐམ་པའི་ཉིན་ག་བྱེད་དགོས་རེད། བྱས་ཙང་ད་འགྲན་རྩོད་དེ་ཤུགས་ཆེ་རུ་འགྲོ་གི་རེད་བསམ་གྱི་འདུག་ལ་ནི། ད་མི་མང་ཚོའི་དོ་སྣང་ཡིན་ནའི་ཞེ་དྲག་གི་ཤུགས་ཆེ་འགྲོ་གི་རེད་བསམ་གྱི་འདུག་ད་ཡིན་ནའི་ང་ཚོའི་ད་རིང་གི་དུས་ཚོད་དེ་ནང་ད་མུ་མཐུད་ནས་ཡང་བགྲོ་གླེང་ཞུ་ཡ་དུས་ཚོད་ཀྱི་ཞེ་དྲག་འདང་གི་མི་འདུག་ཨ་ནི་ངས་ད་རིང་ད་ག་ལ་ཡ་རྣམ་པ་གསུམ་ཆར་ལ་ཡ་ད་རིང་གི་བགྲོ་གླེང་དེའི་ནང་ལ་ཡ་མཉམ་ཞུགས་གནང་བར་ཐུགས་རྗེ་གནང་ཞུ་ཡ་གཅིག་དང་། ཨ་ནི་ག་རེ་ཟེར་རེད། ད་གལ་སྲིད་རྣམ་པ་ཚོ་ལ་གསུང་ཡ་ཡོད་པ་ཡིན་ན་ཐུང་ཐུང་རེ་རེ་སྔོན་ལ་ཡ་བསྟན་འཛིན་དབང་རྒྱལ་ལགས་དབུ་འཛུགས་གནང་རོགས་གནང་། གསུང་རོགས་གནང་། ལགས་སོ། དེ་ཐོག་མར་ད་ལྟ་དེ་ཅིག་ཨ་རིའི་རླུང་འཕྲིན་ཁང་ནས་ཐུགས་ཁུར་བཞེས་པའི་ཐོག་ནས་དཔེ་མ་སྲིད་ཀྱི་གོ་སྒྲིག་ཡག་པོ་གནང་ཤག་དེ་འདྲ་དེ་རྩོད་གླེང་དེ་དཔེ་མ་སྲིད་ཡག་པོ་གནང་ཤག་ཞུ་ཡ་ཡིན། ཨ་ནི་ཅིག་ཚང་མ་ལོག་ལ་ཨ་ནི་ད་ལྟ་དེ་འོས་བླུག་འཕེན་ཡ་གི་ཉིན་མོ་དེ་ལ་ཨ་ནི་གང་མང་མང་གལ་ཆེན་པོ་བརྩིས་བྱས་གནང་རོགས་གནང་། ངས་ཚང་མ་ལ་ཞུ་ཡ་ད་ག་རང་ཡིན། ཐུགས་རྗེ་ཆེ། གསུང་རོགས་གནང་། འཆི་མེད་ལགས། ད་རྩ་བའི་ད་རིང་ཨ་རིའི་རླུང་འཕྲིན་ཁང་ནས་ཨ་ནི་དངོས་གནས་དྲང་གནས་འདི་འདྲའི་གི་བརྒྱུད་ལམ་ཅིག་གོ་སྒྲིག་ཞུས་བྱས་མི་མང་གི་ད་ནང་མི་ནང་མི་ནང་ལ་ལྟ་ཐུབ་ཡ་གི་ཨ་ནི་བརྒྱུད་ལམ་ཅིག་ཏུ་སྤེལ་བ་འདི་ལ་ཡ་དངོས་གནས་དྲང་གནས་ཨ་རིའི་རླུང་འཕྲིན་ཁང་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་དང་དངོས་གནས་དྲང་གནས་གཟི་བརྗིད་ལྡན་པ་བྱུང་སོང་བྱས་བྱས་བསམ་གྱི་ཡོད་ལ། འདི་ནང་གི་དམིགས་བསལ་གྱི་ད་གནད་དོན་གལ་ཆེ་ཡ་འདི་ད་བཀའ་བློན་ཁྲི་པའི་གི་བགྲོ་གླེང་འདི་རེད། བགྲོ་གླེང་འདི་ནི་དངོས་གནས་དྲང་གནས་སྤུས་དག་པོ་དང་མི་མང་མང་པོ་ཅིག་ལྟ་ཐུབ་པ་དང་མི་མང་མང་པོ་ཅིག་ལ་ཡ་ཕན་ཐོགས་པོ་ཞེ་པོ་བྱུང་སོང་བྱས་བྱས་ངའི་ངོས་ནས་བསམ་ཚུལ་འདི་འདྲ་བྱུང་སོང་། ཨ་ནི་འདིའི་ནང་ནས་ད་ཅིག་ཆབ་སྲིད་ཀྱི་གནས་སྟངས་རེད། ཨ་ནི་མང་གཙོའི་འཕེལ་ འཕེལ་རིམ་ལ་ཕན་ཐོགས་ཡ་ད་ཕན་ཐོགས་ཡ་གི་ཤུགས་ཆེན་པོ་ཞིག་བྱུང་སོང་ཞུ་ཡ་ཡིན་ལགས། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། རྣམ་པ་གསུམ་ཆ་ད་རེས་ང་ཚོའི་ལས་རིམ་ནང་ཕེབས་པར་ཐུགས་རྗེ་གནང་། འཆི་མེད་གཡུང་དྲུང་ལགས་རྡ་རམ་ས་ལ་ནས་དང་། ད་ག་ནང་བཞིན་ནིའུ་ཡོག་ནས་བསྟན་འཛིན་དབང་རྒྱལ་ལགས། དེ་ག་རླུང་འཕྲིན་ཁང་ནང་ལོགས་ལ་བསྟན་འཛིན་ཐོས་བསམ་ལགས་བཅས་ཐུགས་རྗེ་གནང་ཞུ་ཡ་ཡིན། ད་རྣམ་པ་ཚོ་ལ་ཡ་ད་རེས་ཨ་ནི་བོད་པའི་ལོ་གསར་གྱི་གནམ་གང་ཡིན་ཙང་། ངས་རྣམ་པ་ལྷན་རྒྱས་ལ་ད་རིང་དུས་ཚོད་འདི་དང་བསྟུན་བྱས་ཨ་རིའི་རླུང་འཕྲིན་ཁང་གི་ལས་བྱེད་ཡོངས་རྫོགས་ཚབ་ཞུས་བྱས་ལོ་གསར་པ་འདིའི་ནང་རྣམ་པ་ལྷན་རྒྱས་སྐུ་ཁམས་གསལ་ཞིང་བྱ་བ་ལམ་འགྲོ་དང་། ད་ག་ནང་བཞིན་བོད་གཞིས་བྱེས་གཉིས་མཉམ་འཛོམས་ཀྱི་དུས་ཚོད་མྱུར་དུ་སླེབས་པའི་སྨོན་འདུན་ཞུ་གི་ཡོད། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ།